རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་སྒོ་རྩ་རྒན་ཚོ་ཡིན། ད་རིང་2026གི་ཟླ་བ་3པའི་ཚེས་21རེས་གཟའ་སྤེན་པའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདི་ཡིན་ན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11ལས་ཉིན་དྲུག་པའི་ཚོགས་ཐུན་དང་པོའི་སྟེང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚུལ་མཐུན་གཅིག་གྱུར་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་འཆར་འཆར་ཟིན་ཡིག་ཆ་ཨང་12ཁ་པར་བཀུར་འོས་སྤྱི་འཐུས་རྣམ་པས་དོགས་འདྲི་ཕེབས་པ་ཁག་ལ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གི་ཚོགས་གཙོས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་དྲུག་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། པ་དེ་ཁྲིམས་འཛིན་ལས་དོན་གྱི་བརྒྱད་པ་དང་པོའི་ཐོག་ལ་ཕེབས་ཏེ། ད་ལྟ་བརྒྱད་པ་དང་པོ་དེ་མཚམས་དེ་ལེའུ་གསུམ་པ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་སྐོར་ལ། བརྒྱད་པ་དང་པོའི་ཐོག་ལ་ཕེབས་ཏེ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གང་བསྡུས་བསྡུས་གསུང་རོགས་གནང་། ངས་དྲི་བ་རང་གི་ཐོག་ནས་གང་བསྡུས་བསྡུས་གསུངས་ན་དེ་གསལ་པོ་ཆགས་ཆེ་གི་རེད་བསམ་གི་འདུག་དེ་འཕྲོས་དེ་དུས་མང་པོ་ཅིག་དུས་ཚོད་དེ་འོང་དེ་རྩ་ཆེན་པོ་འདྲ་ཞིག་འདུག་དེ་འདི་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དོན་ཚན་བརྒྱད་པའི་གི་ནང་གསེས་13པ་ཐོག་ལ་ཨ་ནི་དྲི་བ་ཞིག་ཞུ་ཡ་ཡོད། ད་ལྟ་འདིའི་ཐོག་ལ་ད་བོད་མི་སུ་འདྲ་ཞིག་གིས་མི་མང་གི་མདུན་སར་ལབ་ཡོད་ར། ད་དཔེར་ན་ད་རེས་ཚོགས་ཆུང་གི་ཚོགས་གཙོ་ནི་མ་དྲི་བ་ཅུང་ལན་བསྐྱོན་དུས་འདི་མི་མང་མདུན་སར་མེད་པ་ཡིན་ན་ད་གི་དཔེར་ན། ཁོ་མི་གཅིག་གིས་དེ་འདྲ་བྱས་ན་རྒྱལ་དར་དཔེར་ན་མེ་ལ་བསྲེགས་པ་ཡིན་ན་འདྲ། ད་ཅིག་གང་ལྟར་རེ་བ་ལ་སོགས་པ་བྱུང་བ་དེ་ཉེས་ཆད་དེ་གཅིག་པ་འདྲ་བོ་དེ་འདྲ་སོང་སོང་། དེ་ཡིན་གལ་ཏེ་དེ་འདྲ་ཡིན་པ་ཡིན་ན་འདི་མི་མང་མདུན་སར་ལབ་ཡ་ལབ་དགོས་ཡ་གི་རྒྱུ་མཚན། དཔེར་ན་མི་མང་གི་མདུན་སར་ལབ་ནས་དམིགས་བསལ་དེ་ར་འབུར་དུ་ཐོན་ནས་བྲི་དགོས་ཡ་རྒྱུ་མཚན་ག་རེ་རེད་དེ་ཅིག་དྲི་ཞུ་ཡ་ཡིན། ད་ག་ནང་བཞིན་དེའི་ནང་ལོགས་ལ་ད་ལྟ་རྒྱལ་དར་མེ་ལ་བསྲེགས་པའམ་བཙོག་པ་བཟོ་བ་གསུངས་འདུག་དཔེར་ན་བཙོག་པ་བཟོ་བ་ཅིག་རེད། ད་དཔེར་ན་ག་འདྲས་ཅིག་ལ་ངོས་འཛིན་བྱས་ཡོད་རེད། ཅེས་ས་མཚམས་ཆུ་མཚམས་འདི་འདྲས་ཅིག་ལ་བཙོག་པ་བཟོ་ལབ་དུས་ཡང་ན་བཙོག་པ་བཟོ་ཟེར་དུས་ག་འདྲས་ཅིག་རེད། ད་དེ་དཔེར་ན་ཉེས་པ་འདྲ་བོ་དེ་ཚོ་ཆེན་པོ་རེད་དོ། བྱས་ཙང་དེ་ཡིན་དུས་བཙོག་པ་བཟོ་ལབ་ཡ་འདི་ཅིག་ས་མཚམས་ཆུ་མཚམས་འདྲ་བོ་ཅིག་ཚིག་འདྲ་བོ་དེ་འདྲས་ཅིག་ཡོད་རེད་བས། དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་རྡོག་རྫིས་གཏོང་བ་སོགས་ལབ་འདུག་ད་འདིའི་ནང་ལོགས་ལ་དཔེར་ན་ཅིག་ང་ཚོ་རྣམ་འགྱུར་གྱི་ཐོག་ནས་ད་དཔེར་ན་མེ་ལ་བསྲེགས་པ་རལ་བ་ད་དཔེར་ན་རྡོག་རྫིས་གསུངས་ར། དཔེར་ན་ཁ་ཡི་ཐོག་ནས་ཡང་ཅིག་རྒྱལ་དར་ལ་ཡང་ནི་ཅིག་དམའ་འབེབས་བྱས་པ་དང་དེ་འདྲའི་འདི་འགྲིག་གི་མི་འདུག་ཟེར་ཡ་དང་དེ་འདྲའི་གི་ཐོག་ལ་ཡང་མི་མང་འདུ་ས་དེ་འདྲའི་བྱས་པ་ན་དེ་འདིའི་སྲོག་ཁྲིམས་ནང་ཚུད་དགོས་པ་རེད་དམ་མ་རེད། འོ་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་དེའི་འོག་ལ། ལོ་5འི་རིང་འདམ་རྩྭ་འདེབས་འཛུགས་ཐོབ་ཐང་འཕྲོག་ལབ་ཡ་ད་ལྟ་དེའི་གི་ཉེས་པ་དེ་སོང་ཡོད་ར། དཔེར་ན་ལོ་5འི་རིང་འདམ་རྩྭ་འདེབས་འཛུགས་ཐོབ་ཐང་འཕྲོག་ལབ་ཡ་འདམ་རྩྭ་འདེབས་འཛུགས་ནི། དཔེར་ན་ད་ང་ཚོ་ད་ལྟ་འདི་ར་བ་ཡོངས་གྲགས་ལ་ང་ཚོ་དཔེར་ན་སྤྱི་འཐུས་ལངས་ཡ་དང་སྲིད་སྐྱོང་ལངས་ཡ་དེའི་གི་འདམ་རྩྭ་འདེབས་ཟེར་གི་ཡོད་རེད་པས། དེ་མ་ཡིན་པའི་གི་ད་འོས་བསྡུ་མང་པོ་ཅིག་ཡོང་གི་ཡོད་ར་ང་ཚོ། དཔེར་ན་བཀའ་བློན་ཡོང་ཡ་ཡོད་རེད། ད་ག་ནང་བཞིན་གྱི་རང་དབང་ཅན་གྱི་སྡེ་ཚན་མང་པོ་ཡོད་རེད། ད་ག་ནང་བཞིན་ད་དེ་ལ་སོགས་པ་ང་ཚོ་འོས་བསྡུ་ལངས་ཡ་མང་པོ་ཡོད་ར། དེ་ཚོ་ཚང་མ་འདིའི་ནང་ལ་ཚུད་ཀྱི་ཡོད་རེད་དམ་མ་རེད། ཡང་ན་ད་སྤྱི་འཐུས་དང་སྲིད་སྐྱོང་འདྲ་བོ་དང་ཡང་ཅིག་ང་ཚོ་ད་ཅིག་ས་གནས་ཁག་གི་ཅིག་རང་བདེན་ཚོགས་ཆུང་འདྲ་བོ་དང་ས་གནས་འཐུས་ཚོགས་འདྲ་བོ་དེ་འདྲའི་ཚུད་ཀྱི་ཡོད་རེད། འདི་གི་འདམ་རྩྭ་འདེབས་འཛུགས་ལོ་5འཕྲོག་ཡ་དེ་གི་ཁོངས་སུ་དེ་གསལ་པོ་ཅིག་བཟོ་རོགས་གྱིས་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡག་གི་དོན་ཚན་བརྒྱད་པའི་ནང་གསེས་13པ། དེ་ནི་མི་མང་གི་མདུན་སར་བོད་ཀྱི་རྒྱལ་དར་ཟེར་ཡ་དེ། ད་གིན་ང་ཚོ་གི་འདི་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་འཕྲོག་ཡ་དེ་མི་མང་གི་མདུན་སར་རང་གི་མ་གཏོགས། ངས་ད་གིན་གསུང་ཡ་དེ་ཕལ་ཆེར་ངེད་ཀྱི་ཞུ་སྟངས་ནོར་ཡིན་ན། གང་ལྟར་ཕ་གི་གནས་དབེན་པ་གཅིག་ནས་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པའི་ཐོག་ནས་མེད་པ་བཟོ་ཡ་འདི་ཚོ་དྲང་ལ་གོ་ཡ་མ་རེད་ཟེར། ངས་སྤྱིར་བཏང་གསལ་བཤད་དེ་དེ་བྱས་པ་རེད། དེ་མ་གཏོགས་འདི་མི་མང་གི་མདུན་སར་རྒྱལ་དར་དང་ད་རྒྱལ་ཁབ་དང་མི་རིགས་ལ་ཁྱད་གསོད་རེད་བ། རྒྱལ་དར་ལ་ཡ་ཨ་ནི་ཁྱད་གསོད་བྱས་ནས་ཨ་ནི་མེར་བསྲེགས་པ་དང་ཨ་ནི་ག་རེ་ཟ་བཙོག་པ་བཟོ་བ་ཟེར་ཡ་དེ་ད་ཁོ་ཅིག་དཔེ་དེ་མི་མང་གི་མདུན་སར་ལ་ཡ་རྒྱལ་དར་གྱི་དེ་ནི་ས་བཙོག་པ་ལ་འདུག་ཟེར་ཡ་ད་གང་ལྟར་ཅིག་ང་ཚོ་མ་སོང་ན་ཅིག་ཀྱག་ཀྱག་བྱས་ནས་དཔེ་གནབ་ཤུགས་བཟོ་ཡ་འདྲ་བོ་དང་དེ་འདྲའི་གི་ཚིག་ཡ་ཡོང་གི་འདུག་བཙོག་པ་བཟོ་ཡ་ཟེར་དེའི་ནང་ལོགས་ལ་དེ་ནི་རྡོག་རྫིས་བཏང་བ། བྱས་ཙང་མདོར་ན་ཨ་ནི་དེའི་སྒང་ལ་ད་ལྟ་སྐུ་ངོ་གི་གསུང་བ་ནང་བཞིན་སྲོག་ཁྲིམས་དེའི་ནང་ལོགས་ལ་མི་མང་གི་མདུན་སར་རྒྱལ་དར་ལ་དམའ་འབེབས་ཀྱི་ཚིག་བེད་སྤྱོད་བཏང་ཡ་དེ་ཚོ་དྲངས་ཏེ་གང་ལྟར་སྲོག་ཁྲིམས་ཀྱི་ནང་ལོགས་ལ་ཚུད་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་དགག་བྱ་དེ། ད་ང་ཚོ་ནམ་རྒྱུན་ཁྲིམས་ཀྱི་ཐོག་ལ་དགག་བྱ་ཟེར་ཡ་ཅིག་ཡོད་ར། ཁོ་དགག་བྱ་དེ་རྫོགས་འགྲོ་ན་ཁྲིམས་དེ་དང་འགལ་འགྲོ་གི་རེད། དགག་བྱ་དེ་ག་རེ་རེད་ལབ་དུས་མི་མང་གི་མདུན་སར་རྒྱལ་དར་ལ་དམའ་འབེབས་བྱས་ནས་རྒྱལ་དར་ད་རྒྱལ་ཁབ་དང་མི་རིགས་ལ་མཐོང་ཆུང་བྱས་དེ་མི་མང་གི་མདུན་སར་ཟེར་དགོས་ཡ་དེ། འོ་དེ་ཡིན་ཙང་ཁོ་ད་ལྟ་མི་མང་གི་མདུན་སར་རྒྱལ་དར་ལ་ཚིག་གི་དམའ་འབེབས་དང་དེ་ཚོ་བྱས་ཡ་ཡིན་ན་ཡང་ཁོ་དགག་བྱ་དེ་རྫོགས་བསྡད་ཡོད་པ་ཡིན་ཙང་དེའི་ནང་སྲོག་ཁྲིམས་ནང་ལ་ཡ་ཚུད་བསྡད་ཡོད་རེད་ཟེར་ནས། གང་ལྟར་རྡོག་རྡོག་དེ་ང་ཚོས་ཨ་ནི་མི་མང་གི་མདུན་ས་ལ་ཡ་རྒྱལ་དར་ལ་དམའ་འབེབས་བྱས་ནས་དེ་བརྒྱུད་ནས་མི་རིགས་དང་རྒྱལ་ཁབ་ལ་མཐོང་ཆུང་བྱས་ཡ་འོ་དེ་འདྲ་བྱེད་ཀྱི་འདུག་ན་དེ་ཚུད་པ་ལ་བརྩི་དགོས་རེད་ཟེར་ནས་དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ད་གདམ་བྱ་གདམ་བྱེད་དེ་སྤྱི་འཐུས་དང་དེ་ནས་ང་ཚོ་བཀའ་བློན་གཅིག་པུ་མ་ཡིན་པར་ནམ་ཞག་རྒྱུན་དུ་ནས་ང་ཚོ་གཞུང་འབྲེལ་གྱི་གདམ་བྱ་གདམ་བྱེད་ཆ་ཚང་འཕྲོག་ཡ་དེ་ད་ནམ་རྒྱུན་གདམ་བྱ་གདམ་བྱེད་ལ་ཡང་གདམ་བྱ་འཕྲོག་གི་ཡིན། གདམ་བྱེད་འཕྲོག་གི་ཡིན། གདམ་བྱ་གདམ་བྱེད་ཆ་ཚང་འཕྲོག་གི་ཡིན་ཟེར་ཡ་ནང་བཞིན་གྱི་ང་ཚོ་དེ་གདམ་བྱ་གདམ་བྱེད་ཆ་ཚང་གང་ལྟར་གཞུང་འབྲེལ་གྱི་གདམ་བྱ་དང་གདམ་བྱེད་གཉིས་ཀ་ས་གནས་དང་དབུས་ཆ་ཚང་ལ་ཡ་ཨ་ནི་གོ་དགོས་ཀྱི་ཡོད་ཟེར་ཕྱིན་ཞུ་ཡ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ་དང་འབྲེལ་བའི་ཞུ་ཡ་ཡིན། རྒྱལ་དར་སྒྲེང་འཛུགས་དེར་བོད་ཀྱི་རྒྱལ་དར་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་སྒྲིག་འཛུགས་སློབ་གྲྭ་མི་མང་སུས་ཀྱང་རྒྱལ་དར་སྒྲེང་འཛུགས་བྱས་པ་ལ་དགག་བྱ་མེད་གསུང་གི་ཡོད་པ་ཡིན་ཙང་། ང་ཚོ་རྒྱལ་ཁབ་མང་པོའི་ནང་ལ་ཞོགས་ཀས་རྒྱལ་དར་བསྒྲེངས། ཨ་ནི་དགོང་དག་ཉི་མ་མ་ནུབ་སྔོན་ལ་ཡ་རྒྱལ་དར་མར་ཕབ་དགོས་ཡ་གི་ལམ་སྲོལ་ཞིག་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དེ་ཨ་ནི་བསྒྲེངས་སྟེགས་མ་ལ་བཙུགས་ཅིག་མར་བཞག་ཡིན་ནམ། དེ་དགོང་དག་ཆུ་ཚོད་1་ལ་བཀག་བྱས་ནས་ཨ་ནི་ཉི་མ་མ་ནུབ་སྔོན་ལ་ཡ་གཞན་དག་གི་སྤྱི་སྲོལ་ཡོད་པ་ནང་བཞིན་མར་ཕབ་གནང་ཡ་ཞིག་ཡིན་ནམ། དེའི་ཐོག་ལ་དགོངས་པ་ག་རེ་འཁོར་ཡོད་ན། འོ་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། དེ་ནས་དོན་ཚན་10་པའི་ནང་ལ་སྐུ་ཕུང་ལ་འགེབས་པ་གསུངས་ཤག་བྱས་དེའི་སྐབས་ལ་ཡ་ད་བཀའ་ཤག་ནས་བཀའ་འཁྲོལ་ཞུ་དགོས་ཞིག་འདུག་ལ། གཞན་དག་འགྲིག་གི་ཡོད་ནས་བཀའ་ཤག་ནས་བཀའ་འཁྲོལ་ཞུ་ཟེར་དུས། ང་ཚོ་ཆོས་སྲིད་ཟུང་འབྲེལ་སོང་ཙང་། ཨ་ནི་འདས་གྲོངས་ཕྱིན་པ་དཔེར་ན་དྭང་ཞབས་སོགས་འདྲ་བོ་དེ་མིན་པའི་ང་ཚོ་ད་གནད་ཡོད་དེ་འདྲའི་གློ་བུར་ལ་འདས་གྲོངས་ཕྱིན་པ་ལ་ང་ཚོ་རྩིས་སྐོར་དགོས་རེད་བ་ལ། རྩིས་ཀྱི་ནང་ལ་ཡ་ཨ་ནི་དཔེ་ཆུ་ཚོད་24་ནང་སྟོན་དགོས་ཡ་དེ་འདྲ་འདུག་བ། དུས་ཚོད་ཐུང་ཐུང་ནང་ལ་ཡ་ཨ་ནི་དཔེ་སྟོན་དགོས་ཡོད་རེད་ཟེར་དེ་འདྲས་ཅིག་བབས་པ་ཡིན་ན། ཨ་ནི་བཀའ་ཤག་བཀའ་འཁྲོལ་ཞུ་ཡ་དེ་ལས་སླ་པོ་ལམ་སང་རག་ཡ་ཁག་པོ་རེད་བ་ལ། བརྒྱུད་རིམ་མང་པོ་ཞིག་འགྲིམ་དགོས་ཀྱི་ཡོད་དུས། ད་དེ་བར་དུ་ག་འདྲས་བྱེད་དགོས་རེད་ཞུས་པ་ཙམ་གྱིས་ཆོག་ཡིན་ན། ཡང་དེའི་བཀའ་འཁྲོལ་ཐོན་ཐོན་བར་དུ་ཨ་ནི་ད་རྩིས་གོ་ཕར་བློས་བཏང་། ཨ་ནི་འདུག་བཞག་དགོས་ཀྱི་ཡོད་ན་ག་འདྲས་ཡིན་ན་འོ་དེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རྒྱལ་དར་སྒྲེང་འཛུགས་ཀྱི་ཐོག་ལ་ཡ་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་འདྲ་ཅིག་གིས་ཨ་ནི་ཞོགས་ཀས་ཉི་མ་ཤར་བ་དང་མཉམ་དུ་རྒྱལ་དར་ཡར་བསྒྲེངས་པ་དང་། ཨ་ནི་དགོང་དག་ས་རུབ་པ་དང་རྒྱལ་དར་དེ་མར་ངེས་པར་དུ་ཕབ་ཡ། དེ་འདྲའི་གི་ལམ་ལུགས་ཅིག་འདུག་ཡིན་ན་ཡང་ང་ཚོས་འདིའི་ནང་ལ་ལམ་ལུགས་དེ་ཕུལ་མེད། རྒྱུ་མཚན་ག་རེ་ལབ་ན་ང་ཚོས་འདི་ཐོབ་ཐང་འདྲ་བོ་དེ་ད་ལྟ་དོན་ཚན་8་པའི་ནང་གསེས་དང་པོ་བོད་ཀྱི་རྒྱལ་དར་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་སྒྲིག་འཛུགས་སློབ་གྲྭ་མི་མང་སུས་ཀྱང་རྒྱལ་དར་དེ་སྒྲེང་འཛུགས་བྱེད་ཆོག་པ་ཡིན་ཙང་། ཡང་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་གུ་དོག་པའི་དབང་དུ་མ་བཏང་བྱས། ཡང་རིགས་གཅིག་ལ་ཁོ་རང་དངོས་གནས་དྲང་གནས་རྒྱལ་ཞེན་དང་རྒྱལ་དར་ལ་གུས་ཞབས་ཡོད་པའི་ཐོག་ནས་རྒྱལ་དར་བསྒྲེངས་ནས་གང་ལྟར་རྒྱལ་དར་དེ་རྩབ་རེ་འདྲ་བོ་འགྲོ་ཡ་དང་དེ་ཚོ་བསྒྲེངས་མི་ཆོག་ཡ་འདྲ་བོ་གཅིག་ས་མཚམས་ཅིག་ཟིན་ཡོད་མ་གཏོགས། ཡང་ཁོ་ཉིན་མཚན་གཅིག་གཉིས་ལ་བཞག་བཞག་ན་དེ་ག་རེ་བྱས་ནས་ང་ཚོ་ས་མཚམས་དེ་ཟིན་མེད་ལབ་ཡིན་ན། ད་གང་ལྟར་ང་ཚོ་བསྒྲུབ་བྱ་འདྲ་བོ་དེ་གཅིག་པ་ཡིན། གང་ལྟར་ད་ལྟའི་ཆ་ལ་ང་ཚོ་བོད་ཀྱི་རྒྱལ་དར་དེ་འཛམ་བུ་གླིང་ས་ཆ་ག་ནས་ན་མཐོང་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་ཡིན་ཙང་། ཡང་དེ་འདྲའི་གི་ཅིག་གོ་སོ་དོག་པོ་གི་ལག་ལེན་བྱས་བཞག་པ་ཡིན་ན་དེ་ཟིན་གནད་འགག་འདྲ་མཐོང་ཡིན་ཙང་། ང་ཚོས་དེའི་ཐོག་ལ་ཨ་ནི་ཁ་གསལ་པོ་བཟོས་མེད་ཅེས་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྐུ་ཕུང་སྒང་ལ་འགེབས་པ་དེ་རེད། སྐུ་ཕུང་སྒང་ལ་འགེབས་པ་དེ་སོ་སོ་གི་ད་དོ་བདག་ཡིན་ན་རེད། གང་ལྟར་དེ་གི་འབྲེལ་ཡོད་ཀྱི་ཨ་ནི་སྐུ་ཕུང་གི་ཐོག་ལ་རྒྱལ་དར་འགེབས་ཆོག་ཡ་གི་བཀའ་ཤག་ལ་སྙན་སེང་དེ་ཞུ་དགོས་ཀྱི་རེད། དེ་བཀའ་འཁྲོལ་དེ་མ་ཐོབ་ཀྱི་བར་དུ་འགེབས་ཡ་ཡོད་མ་རེད། ད་གལ་སྲིད་རྩིས་རིག་ཅིག་བབས་ནས་ཨ་ནི་འདུག་སེ་སྐུ་ཕུང་འཁྱེར་དགོས་ཡ་གནས་སྟངས་འདྲ་བོ་ཆགས་པ་ཡིན་ན། ད་དེ་ཁོ་བཀའ་འཁྲོལ་དེ་ཐོབ་མེད་པ་ཡིན་ཙང་། དེ་མ་གཏོགས་གཞན་ང་ཚོ་འདི་ལ་ཡང་བསམ་བློ་མང་པོ་བཏང་པ་ཡིན། གཅིག་གི་བཀའ་ཤག་ལ་བཀའ་འཁྲོལ་གྱི་བཟོ་འདྲ་ཅིག་མ་ཐོབ་པ་བྱས་ནས་ཁོ་སུ་འདྲ་ཅིག་གིས་འགེབས་ཀྱང་འགེབས་བཏང་ཡང་ན་བར་དུ་ཅིག་ལ་ང་ཚོ་གི་རྒྱལ་དར་དེ་ད་ཞེ་ས་འདྲ་མ་ཞུས་ན་སེམས་ཅན་གཞན་པ་འདྲ་བོ་རྒྱབ་ལ་བཀབ་ཡོང་བའི་ཉེན་ཁ་འདུག་བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་གི་དེ་ལ་ཅིག་ཟིན་ས་ཅིག་དགོས་ཀྱི་འདུག་ཟིན་ས་དེ་དགོས་དུས་ད་ཡག་ཤོས་འདྲ་བོ་དེ་བཀའ་ཤག་ལ་བཀའ་འཁྲོལ་ཅིག་ཐོབ་བཞག་ན། བཀའ་ཤག་ངོས་ནས་མི་དེ་ཅིག་ལྟ་གི་རེད་བ། དེ་འོས་བབ་ཅིག་ཡོད་འདུག་དང་མི་འདུག་རྦད་དེ་གང་བྱུང་མང་བྱུང་མ་བཀབ་ཡག་གི་ས་མཚམས་དེ་ཟིན་པ་ཡིན། ད་དེའི་གི་ས་མཚམས་དེ་ཟིན་ཚར་བའི་རྗེས་ལ་ཡང་ཁོ་ ཁོ་ང་ཚོ་མ་སོང་དུ་ཁྲིམས་ཀྱིས་བཞག་འོང་དུས་དགག་བྱ་ཅིག་ཡོད་པའི་གཞུག་ལ། བསྒྲུབ་བྱ་ཅིག་ཡོད་པའི་གཞུག་ལ་དགག་བྱ་ཅིག་རང་བཞིན་གྱིས་སླེབས་ཡོང་གི་རེད་བ། ད་དེ་ཡིན་དུས་སྒང་ལ་ཨ་ནི་གང་ལྟར་བཀའ་ཤག་གི་བཀའ་འཁྲོལ་དུ་མ་ཐོབ་པར་སུ་གཅིག་གིས་ད་ལྟ་གོང་དུ་མཛད་གཙོ་ལས་ཟུར་ཕུད། གཞན་པ་སུ་གཅིག་ལ་འགེལ་མི་ཆོག་ཡ་དེ་ང་ཚོའི་བསམ་བློ་དེ་དེ་ཡིན་ཟེར་ཞུ་ཡིན། ད་ལྟ་དེ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་དགོས། ད་དེའི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་དྲི་བ་འདི་ལེའུ་གསུམ་པའི་གི་དོན་ཚན་དགུ་པ། ད་ལྟ་རྒྱལ་དར་ཆད་འབབ་འདི་སྐོར་འདི་ཡིན། ད་ལྟ་རྒྱལ་དར་ཆད་འབབ་ཀྱི་མྱ་ངན་གུས་འདུད་ཞུ་ཡ་དང་འདིའི་ནང་ལ་ཡ་མཚན་ཐོ་འཁོད་བསྡད་པ་དེ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་ཞིག་འདུག་འཁེལ་ཏེ་བཞག་ད་ཡིན་ན་ང་རང་ཚོ་རྒྱལ་དར་ལ་ཡོང་སྒོ་རྒྱལ་དར་གྱི་བཟོ་དབྱིབས་དང་། དེ་གི་ཁ་དོག་དང་ཡོང་སྒོ་འདི་འདུག་བལྟས་ཡོང་དུས་ཀ་མང་ཆེ་བ་ཅིག་ང་རང་ཚོ་ནང་ཆོས་ཀྱི་ཐོག་ལ་འབྲེལ་བ་ཡོད་དེ་ངེས་ཅིག་ཆགས་ཏེ་བཞག་ཡིན་དུས་ཀ་ནི་ཡ། ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བསྟན་བདག་དབུ་འཛིན་ཡོད་རེད། དེ་ཚོ་གྲས་ཀ་དེ་དཔེར་ན་མྱ་ངན་འདས་ཚུལ་བསྟན་པའི་སྐབས་ལ་ཡ། ཨ་ནི་རྒྱལ་དར་ཆད་འབབ་འདི་འདྲས་ཀྱི་ཡོང་གི་རེད་ཡོང་མ་རེད། ཡང་དེ་དུས་སྐབས་མཚམས་ལ་ཡ། ཨ་ནི་ཡང་གཅིག་བསྟན་བདག་བླ་ཆེན་ཚོ་གི་བཀའ་ཤག་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། དགོངས་སྐོར་ཞུ་བསྡད་ཡ་དེ་རན་པོ་མེད་དེ་འདྲ་ཞིག་མཐོང་སོང་། འདི་སྐོར་ལ་དམིགས་བསལ་གསལ་ཁ་གང་ཡོད་ན་ཞུ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོའི་ཚོགས་ཆུང་ངོས་ནས་རྒྱལ་དར་ཆད་འབབ་དེ་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གསུམ་དེ་འདུག་ཁ་གསལ་པོ་བྱས་ནས་བཞག་བཞག་ཡོད། ད་དེ་ལས་གཞན་པ་དེ་འོག་ནས་དོན་ཚན་གཉིས་པ་དེ་ནང་ལོགས་ལ་ཨ་ནི། ཁོ་གནད་དོན་དེ་འདྲ་ལ་དགག་དགོས་ཆེན་པོ་གཟིགས་ནས་ཨ་ནི་བཀའ་ཤག་གིས་རྒྱལ་དར་ཆད་འབབ་བྱེད་དགོས་ཀྱི་རེད་ཟེར་བཀོད་ཁྱབ་ཕེབས་པ་ཡིན་ན་ཨ་ནི་ལམ་ཁ་དེ་དེའི་ཐོག་ལ་བཞག་བཞག་ཡོད་ཟེར། གཞི་རྩའི་སྐུ་ངོ་གི་གསུང་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དེ་བསྟན་བདག་བླ་ཆེན་རྣམ་པ་དང་དེ་འདྲ་ལ་ཡང་ང་ཚོ་བསམ་བློ་མ་བཏང་བ་གང་ཡང་མེད། རེད་དེ་ཡིན་ན་ཡང་ཨ་ནི་ད་གང་ལྟར་དེ་གི་ས་མཚམས་འདྲ་བོ་དེ་ང་ཚོ་དམིགས་བསལ་གྱི་མེད་པའི་ཐོག་ནས་བཀའ་ཤག་གིས་ད་ལྟ་བཀོད་ཁྱབ་ཅིག་གི་ཐོག་ནས་ཡོང་ཆོག་ཡ་གི་ལམ་ཁ་དེ་བཟོས་བཞག་ཡོད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལེའུ་གསུམ་པ། དོན་ཚན་10པ་ནང་གསེས་གཉིས་པའི་ཐོག་ལ་ཡ་དོགས་འདྲི་ཞུ་ཡ་གཅིག་ལ། མཛད་གཙོ་ལས་ཟུར་ལས་གཞན་བོད་རྒྱལ་ཁབ་ཏུ་མི་རིགས་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་སྐུ་གཤེགས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེལ་བྱུང་ཡང་ཀྱང་བཀའ་ཤག་ལ་སྙན་སེང་བཀའ་འཁྲོལ་ཐོབ་ན་དེ་ལས་ནས་དེ་མིན་སྐུ་ཕུང་གང་བྱུང་ལ་བོད་ཀྱི་རྒྱལ་དར་འགེལ་མི་ཆོག་ལབ་ཡ་དེ་ངས་དོགས་འདྲི་ཞུ་ཡ་ལ། ཨ་ནི་ཤི་རྨས་དེ་ནང་མི་གི་ཁྱད་པར་ཡོད་རེད་མ་རེད། ང་ཚོ་བོད་པ་གཅིག་པོ་བོད་མི་གཅིག་པོ་ལ་གོ་དགོས་རེད་པས། ཚང་མ་སྤྱི་ཡོངས་ཀྱི་ཨ་ནི་དེ་གོ་དགོས་ཀྱི་རེད། ག་ཚོད་དཔེར་ན་རྒྱ་གར་འདྲ་བོ་ང་ཚོ་རྒྱབ་སྐྱོར་བྱས་ནས་ད་དེ་མི་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཨ་རུ་ན་ཅལ་གྱི་སྤྱི་ཁྱབ་བློན་ཆེན་འདྲ་བོ་གཅིག་མི་ག་གེ་མོ་ཞིག་བོད་མི་གཅིག་གྲོངས་སོང་བ་འདས་གྲོངས་སོང་བ་ལ་དེ་ལ་ཕེབས་འོང་དུས་སྐབས་ཨོ་ཐོ་ར་རུ་ཁ་ཐོ་ར་རུ་ཁ་བ་དེ་ཚོ་ཚོ་ཞུ་ཡེ་བཀའ་འཁྲོལ་སོ་རེད། འདི་ཡང་བཀའ་ཤག་ལ་བཀའ་འཁྲོལ་ཞུ་དགོས་རེད་དེ་བཞག་ལབ་ན། དེ་འདྲ་ལབ་དགོས་རེད་པས། ཨ་ནི་ཡང་ན་འདི་བོད་མི་གཅིག་པུ་ལ་གོ་དགོས་རེད། ཤི་མི་འདི་ནང་མི་ཚང་མ་ལ་གོ་དགོས་རེད་པས། བོད་མི་གཅིག་པུ་ལ་གོ་དགོས་རེད། དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོས་ཨ་ནི་རྒྱལ་དར་སྐུ་ཕུང་ལ་འགེལ་པ་དེ་ཨ་ནི་མཛད་གཙོ་ལས་ཟུར་རྣམ་པ་དེ་ཁོ་འགེལ་བའི་གཅིག་བྱས། དེ་མ་ཡིན་པ་ཨ་ནི་ས་མཚམས་འདྲ་བོ་དེ་ད་ད་ལྟ་ཁོང་གི་བཀུར་འོས་སྤྱི་འཐུས་ཀྱི་དཔེ་མཚོན་གཅིག་གསུངས་པ་རེད། ད་དེ་འདྲའི་འདྲ་བོ་གི་དཔེ་མཚོན་རེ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 ་མི་རེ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 ་གི་མིང་དེ་ང་ཚོ་འདི་ནང་ལ་ཡ་ཡང་ས་མཚམས་འདྲ་བོ་དེ་ཟིན་སྟངས་ཤེས་མ་སོང་། དེ་མ་ཤེས་པ་ཡིན་ཙང་ད་གིན་གོང་དུ་ཡ་དེ་ལན་དེ་གཅིག་ཡང་སེ་ཡང་སེ་ཕུལ་ཚར་ཡིན། ག་རེ་ཟེར་ན་འདི་བཀའ་ཤག་གི་ལ་བཀའ་འཁྲོལ་གྱི་ཐོག་ནས་གང་ལྟར་འདིའི་དགོས་མཁོ་ཅིག་གཟིགས་ནས་ཨ་ནི་བཀའ་ཤག་ལ་བཀའ་འཁྲོལ་ཞུ་ད་ཁོ་ཞུ་གི་རེད་བ། ད་ཁོ་མི་གྲོང་ཚོ་ཐམས་ཅད་ཀྱིས་ཞུ་གི་མ་རེད་བ། ད་འདི་ཁོ་གནད་འགག་ཅིག་གཟིགས་ནས་བཀའ་འཁྲོལ་ཞུ་ཡ་དེ་བཀའ་ཤག་ལ་ཞུས་པའི་རྗེས་ལ་ཨ་ནི་ཡོང་ཡ་ཅིག་མ་གཏོགས་གཞན་ང་ཚོ་མི་རེ་རེ་ནས་འདུག་སེ་ངོ་རྟགས་འདྲ་བོ་ངོས་འཛིན་འདྲ་བོ་དེ་བྱེད་ཡ་གི་ལམ་ཁ་དེ་ཤེས་མ་སོང་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དྲི་བ་གཅིག་ཞུ་ཡ་དེ་དེ་ཆགས་བསྡད་ཀྱི་འདུག་ད་ལྟ་རྒྱལ་དར་བེད་སྤྱོད་གཏོང་ཕྱོགས་སྐོར་ལ་ཨ་ནི་ནང་གསེས་ད་ལྟ་དེ་རེད། ག་རེ་ཟེར། རྒྱལ་དར་བེད་སྤྱོད་གཏོང་ཕྱོགས་ཀྱི་ནང་གསེས་11 12 དང་13གཉིས་ཀ་ནང་ལ་སོགས་སྒྲ་དེ་སླེབས་བསྡད་ཀྱི་འདུག་ཇི་ལྟར་ནམ་རྒྱུན་སྒྲིག་ཡིག་གི་ནང་ལ་སོགས་སྒྲ་དེ་མེད་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་པ་རེད་མ་གཏོགས། ཨ་ནི་སོགས་སྒྲ་དེ་ག་བ་ག་འདྲ་སེ་འགྲེལ་བཤད་རྒྱག་དགོས་རེད། ལག་ལེན་བསྟར་དུས་ཨ་ནི་མདོག་དབྱིབས་སོགས་ཟེར་ཏེ་སོགས་སྒྲ་ནང་ག་རེ་ཡོད་རེད། རྡོག་རྫིས་གཏོང་བ་སོགས་ལ་ཡོད་དེ། ད་དེ་འདྲ་ད་ཁོ་སོགས་སྒྲ་ཟེར་ཏེ་ག་བ་ཁྲིད་འདྲ་བ་ཅིག་ཡིན་ཏེ། དེ་སྒྲིག་གཞི་ལག་བསྟར་བྱེད་མཁན་ལ་འདི་གའི་དཀའ་ངལ་ཅིག་འཕྲད་དགོས་ཏེ། འདི་སོགས་སྒྲ་རྒྱག་དགོས་ཡ་ལ་རྒྱུ་མཚན་ག་རེ་ཡོད་རེད་ཟེར་གཅིག་དེ་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ ད་གིན་གོང་དུ་གསུངས་པ་ནང་བཞིན་ང་ཚོ་ནམ་རྒྱུན་གཞུང་འབྲེལ་མཛད་སྒོ་ཚོགས་དུས་བོད་གཞུང་ཟློས་གར་ཚོགས་པ་གིས་བོད་ཀྱི་རྒྱལ་དར་ཅིག་ཁྱེར་ནས་ད་ཨ་ནི་གཙུག་ལག་ཁང་ལ་སླེབས་ཡོང་འདུག་ད་གིན་ཁ་བཏགས་གཡོགས་སོང་། ཁ་བཏགས་ཀྱི་རྩེ་ལ་བཏགས་ཀྱི་འདུག་ཟེར་འདུག་ཁ་བཏགས་དེ་སྒང་ལ་ད་རུང་མདུང་ཅིག་འདུག་ཨ་ནི་མདུང་དེ་དགོས་པ་ལ་ངོས་འཛིན་བྱེད་ཀྱི་ཡོད། མི་དགོས་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་གོང་ས་སྐུ་ཕྲེང་13པ་གིས་བོད་ཀྱི་རྒྱལ་དར་ལ་འགྲེལ་བཤད་གནང་རྒྱུ་དེའི་ནང་ལ་མདུང་དེ་འདུག་ཨ་ནི་མདུང་དེ་གལ་ཆེན་པོ་ཡིན་པ་དེ་འགྲེལ་བཤད་གསལ་པོ་ཞེ་པོ་ཅིག་གནང་གི་འདུག་གྲྭ་ཚང་རྡོ་རྗེའི་མདུང་གིས་མཐོན་པོར་བཏེགས་པ་ནི། སྔོན་བྱོན་ལས་ཀྱི་རྣམ་འགྱུར་གློག་བཞིན་འཁྱུག་པའི་ལྷ་སྲུང་ས་དང་བར་སྣང་གི་ཁྱོན་གང་བས་བོད་ཀྱི་ཆོས་སྲིད་རྟག་ཏུ་སྐྱོང་བའི་བརྡའོ་ཟེར་དེ་འདྲ་ཅིག་འགྲེལ་བཤད་རྒྱག་འདུག་སྟེ། སྐུ་ཕྲེང་13པ་གིས་ད་བཀའ་ཡི་བཀོད་པ་གནང་རྒྱུ་ཡོད་གི་འདི་ཚིག་གཅིག་རེད། དེ་ག་ནང་བཞིན་ད་རེས་ཨ་ནི་རྒྱལ་དར་གི་འདི་འདྲ་གི་ཐོག་ལ་ནོར་བུ་མེ་འབར་དེ་ལ་འགྲེལ་བཤད་ཅིག་རྒྱག་ཡོང་དུས། ཨ་ནི་དེ་ནང་ལོགས་ལ་གོང་ས་སྐུ་ཕྲེང་13པ་གིས་ནོར་བུ་མེ་འབར་དེ་སེང་གེ་གཉིས་ཀྱི་གལ་ཆེན་པོ་ཅིག་ནང་ན་བཏེགས་བསྡད་ཡ་དེ་རྒྱུ་མཚན་དེ། ཨ་ནི་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16དེ་གི་ཕྲེང་ལ་དེ་ནི་དཔེ་མི་སྲིད་པ་གི་གཅེས་པར་འཛིན་མཁན་གྱི་བོད་གངས་ཅན་པ་དེ་ནོར་བུ་ནང་བཞིན་གཅེས་པར་འཛིན་ཡ་གི་མཚོན་རྟགས་ཡིན་ཟེར་དེ་འདྲ་ཅིག་གསུངས་ཤག་ཨ་ནི་དེ་ད་རེས་ཚོགས་ཆུང་གི་དེ་མ་གོ་ཡ་ག་རེ་ཅིག་གཟིགས་ཡིན་ན་ཟེར་དེ་མ་མཐོང་ཡ་མི་འདུག་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16དེ་མ་ལེན་ནས་ནི་འགྲེལ་བཤད་གཞན་པ་ཅིག་ད་གིན་དེ་འདྲ་བརྒྱབ་སོང་། འོ་དེ་ག་རེ་རེད་ཟེར་དྲི་བ་ཅིག་དེ་ཆགས་འདུག་དེ་ནས་རྒྱལ་དར་ཕྱེད་ཕབ་ཟེར་ཡ་ཅིག་ཡོད་རེད་བ། དེ་ལ་འོ་ལ་ཀ་ཁ་ནང་ཁ་ནང་རང་བྱུང་གནོད་འཚེ་སོགས་ཆུ་བྱང་ཚབས་ཆེན་གྱི་དོན་རྐྱེན་བྱུང་ཚེ་ཟེར་གྱི་འདུག་ད་འདི་རང་བྱུང་གནོད་འཚེ་དེ་ག་བ་ལ་བྱུང་བ་ཡིན་ན་ཚང་མ་ལ་རྒྱལ་དར་ཕབ་བསྡད་ཡ་རེད་པས། དཔེར་ན་རྒྱ་ནག་ལ་རང་བྱུང་གནོད་འཚེ་བྱུང་ན་ང་ཚོ་རྒྱལ་དར་ཕབ་དགོས་ཀྱི་རེད་པས། ཨ་ནི་འཛམ་བུ་གླིང་ལ་རང་བྱུང་གནོད་འཚེ་ག་བ་བྱུང་ཚེ་ཚང་མ་ལ་ང་ཚོ་རྒྱལ་དར་ཕབ་ནས་བསྡད་བསྡད་ཡ་རེད་པས། འོ་དེ་ཞུ་ཡ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་རྒྱལ་དར་གྱི་ད་ལྟ་དེ་ཞིག་ཡོད་ར་ག་རེ་ཟེར་དགོས་རེད། སེང་གེ་གི་ག་རེ་ཟེར་དགོས་རེད་གོ། འདི་གི་སེང་གེ་ད་མ་འགྲིག་པ་གང་ཡང་མི་འདུག་བསམ་གྱི་འདུག་ད་སེང་གེ་ཡག་ཐག་ཆོད་ཅིག་བྲིས་ཀྱི་འདུག་ད་གང་ལྟར་འདི་ཀམ་པུ་ཊར་བྲིས་ཡོད་ན་སུ་བྲིས་ཡོད་ན་སེང་གེ་ད་གི་ལ་ཡག་གི་མི་འདུག་ཡིན་ན་ནོར་བུ་མེ་འབར་གྱི་ནང་ལོགས་ན་ནོར་བུ་གསུམ་དེ་ཨ་ནི་ད་རེས་འགྲེལ་བཤད་ཅིག་རྒྱག་ཡོང་དུས། ཨ་ནི་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་རེད་ཟེར་དེ་འདྲ་གི་འགྲེལ་བཤད་ཅིག་བརྒྱབ་པ་རེད། དེ་ཁུངས་ག་བ་ལ་གཏུགས་པ་ཡིན། ཨ་ནི་རྒྱལ་དར་གྱི་ནོར་བུ་གསུམ་དེ། ནོར་བུ་དཀར་པོ་དེ་སྤྱན་རས་གཟིགས་ཡིན་ཟེར། སེར་པོ་དེ་འཇམ་པའི་དབྱངས། སྔོན་པོ་དེ་ཕྱག་ན་རྡོ་རྗེ་རེད་ཟེར་གྱི་ཁུངས་ཅིག་དགོས་ར། ད་ང་ཚོ་ཁུངས་འོ་དེ་བྱེད་དུས་ནི་ཁུངས་དེ་ག་བ་ལ་གཞི་འཛིན་པ་ཡིན་ཟེར། ཡང་ད་གིན་ནང་གི་ཨ་ནི་མཁས་པ་སུ་རེད་ཟེར་ན་ཡང་ལག་པ་འཆང་ས་མི་འདུག་ལ་ཡི་དེ་འདྲ་རེད་པས་ག་འདྲ་རེད་ཟེར་འོ་དེ་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ཁོང་གིས་དོན་ཚན་12པ་དང་13པའི་ནང་ལ་སོགས་སྒྲ་གསུང་ཡ་དེ་རེད། སྤྱིར་བཏང་དོན་ཚན་12པའི་སོགས་སྒྲ་དེ་མདོག་དབྱིབས་སོགས་ཁྲིམས་སྒྲིག་དགོངས་དོན་དང་མི་མཐུན་པ་ཟེར་དུས་སྒང་ལ་ད་མདོག་དབྱིབས་རི་མོ་ཁག་ད་འདི་འདྲ་གི་ད་རྒྱལ་དར་སྒང་ལ་ད་ལྟ་ཁྲིམས་སྒྲིག་གི་གཏན་ལ་ཕབ་བྱ་རྒྱུ། ཨ་ནི་མདོག་དང་དབྱིབས་ལས་གཞན་པ་ཆ་ཚང་སོགས་སྒྲ་དེ་ནང་ལ་ཚུད་དེ་ཡོད་པ་འདྲ་བོ་ཅིག་ལ་ང་ཚོ་གོ་བསྡད་ཡོད་རེད། ད་ཡིན་ན་ཡང་ད་ཁོ་ཁྲིམས་སྒྲིག་གི་ནང་ལ་སོགས་སྒྲ་མང་པོ་བཅུག་ན་ཨ་ནི་མ་འགྲིག་པ་ཅིག་དགོངས་པ་ཡིན་ན་ཡང་བརྗོད་པ་གཉིས་པའི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར་ནས། ད་ང་ཚོ་ཚོགས་ཆུང་གི་ངོས་ནས་ཁྲིམས་སྒྲིག་གི་གཏན་ལ་ཕབ་བཞག་པའི་གི་མདོག་དང་དབྱིབས་ལས་གཞན་པའི་གི་དེ་ནས་རི་མོ་ཆ་ཚང་སོགས་སྒྲ་ནང་ལ་ཡོད་པ་འདྲ་བོ་ཅིག་ལ་གོ་བསྡད་ཡོད་རེད། ད་ལྟ་དོན་ཚན་13པའི་ནང་ལོགས་ལ་ད་སོགས་སྒྲ་ལ་ད་ད་གིན་ངས་འགྲེལ་བཤད་ཁ་ཤས་ཅིག་ཞུས་ཚར་ཡིན། དེ་གི་འཐུས་པ་ཅིག་གནང་རོགས་གྱིས། དེ་ནས་ད་རྒྱལ་དར་གྱི་རྩེ་ལ་མདུང་ཟེར་ཟེར། རྒྱལ་དར་གྱི་རྩེ་ལ་ད་མདུང་བྱས་ཡོད་མ་རེད། རྒྱལ་དར་གྱི་དར་ཤིང་གི་རྩེ་ལ་མདུང་གི་ད་ལྟ་འདི་ཞིག་ཡོད་རེད། ག་རེ་ཟ། མདུང་རྩེ་གསུམ་ཡང་ན་དེ་འདྲས་ཀྱི་མདུང་རྩེ་ཅིག་ཡོད་རེད། ད་རྒྱལ་དར་གྱི་རྩེ་ལ་མདུང་ཅིག་བཞག་ན་དེ་ག་ལ་ཡང་རིང་པོ་འགྲོ་ཤོས་ཆགས་འགྲོ་གི་ར། ད་འདི་གོང་ས་13པ་ཆེན་པོས་གཏན་ལ་ཕབ་པའི་སྐབས་སུ་དེ་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་གོང་ས་13པས་གཏན་ལ་ཕབ་པའི་སྐབས་སུ་དེ་དམག་དར་རེད། དམག་དར་ཆ་ཚང་གི་ཨ་ནི་དར་ཆ་གི་རྩེ་ལ་ཡ་ད་མདུང་གི་རྩེ་མོ་མདུང་རྩེ་གསུམ་མདུང་རྩེ་གཅིག་དེ་འདྲ་ཡོང་ཡ་གི་རྣམ་གཞག་དང་དེའི་འགྲེལ་བཤད་དང་དེ་ཚོ་ཆ་ཚང་ཅིག་འདུག་ད་རྗེས་ནས་ང་ཚོ་དེ་རྒྱལ་དར་གྱི་ངོ་ལ་བསྒྱུར་འོང་དུས་འཛམ་གླིང་གི་ད་རྒྱལ་དར་ཡོངས་རྫོགས་ཀྱི་ཨ་ནི་རྩེ་ལ་ཡ་མདུང་བཞག་ཡ་ད་དེ་མི་འདུག་ལ། ང་ཚོ་ཡ་ད་ལྟ་བར་དུ་ལམ་ལུགས་སྲོལ་གྱི་ནང་ནས་རྒྱལ་དར་གྱི་རྩེ་ལ་མདུང་བཞག་ཡ་དེ་མི་འདུག་ད་ ད་ག་ནང་བཞིན་པའི་ད་ལྟ་ཨ་ནི་བོད་གཞུང་ཟློས་གར་གྱི་ཅིག་འཁྱེར་འོང་དུས་སྐེ་ལ་མདུང་བཞག་ཡ་དེ་ཚོ་དྲངས་ཏེ། སྤྱིར་བཏང་བོད་གཞུང་ཟློས་གར་གྱི་འདུག་སེ་རུ་སྒྲིག་འདྲ་ཡོང་སྟངས་དེ་ཚོ་དྲངས་ཏེ་སྔས་མ་དྲང་མོ་བཤད་ན། ཨ་ནི་ང་ཚོ་དམག་གི་འགྲོ་སྟངས་ཅིག་རེད་ཤག་དེ། སྔས་མ་ཡིན་ན་གཞུང་གི་མཛད་སྒོ་དང་དེ་འདྲའི་སྐབས་སུ་དམག་གི་དེ་འདྲའི་གི་ད་བྱེད་སྟངས་འདྲ་བོ་དེ་ད་ཁོ་ཚོས་ད་ལྟ་འདི་ནས་བོད་གཞུང་ཟློས་གར་འཁྲབ་བསྡད་རྒྱུ་དེ་འདྲའི་འདྲ་ཞིག་རེད་ཤག་དེ་ཡིན་དུས་སྒང་ལ་ཨ་ནི་ང་ཚོའི་ངོས་ནས་འདི་མདུང་དེ་རྩེ་ལ་མེད་པ་དེ་འདི་རྒྱལ་དར་གྱི་ངོས་ལ་རང་ཕེབས་པའི་རྗེས་ལ་ཡང་འགྱུར་བ་གཏོང་སོང་བ་ཅིག་ལ་ངོས་འཛིན་བྱས་ནས་དེ་མདུང་རྩེ་དེ་མེད་པ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་གཞན་པ་གཅིག་ལ། ད་ལྟ་རྒྱལ་བ་སྐུ་ཕྲེང་13པའི་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16དེ་ནོར་བུ་མེ་འབར་ལ་སོགས་ངོས་འཛིན་བྱས་བཞག་ཟེར་གསུངས་སོང་། དེ་ང་ཚོ་ངོས་འཛིན་བྱས་དུས་མཐོང་མ་སོང་། ནོར་བུ་གན་རྐྱལ་གྱི་ནང་ལོགས་ལ་ཚོན་ཁྲ་དམར་མདོག་གཉིས་ཡོད་པ་དེ། ད་ཅི་ལྟར་འགྲེལ་བཤད་དེ་ཨ་ནི་འདུག་སེ་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་འགྲེལ་བཤད་དེ་རྒྱབ་སྟངས་གཅིག་གི་ཐོག་ནས། ད་ལྟ་ནོར་བུ་གན་རྐྱལ་དེ་ལ་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16ལ་ཡ་ཨ་ནི་ད་ལྟ་ང་ཚོ་ཡི་གེ་ད་འགྲོ་ཚར་རྒྱུ་གི་ལེའུ་ནང་ལ་རེད་དེ། དྲི་བ་དེ། བྱས་ཙང་དེ་ཡིན་དུས་སྒང་ལ་དེའི་ནང་ལོགས་ལ་ང་ཚོ་ནོར་བུ་གན་རྐྱལ་ལ་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16གི་ཨ་ནི་རང་ཁྲིམས་སྲུང་སྟངས་ཀྱི་ཐོག་ནས་འགྲེལ་བཤད་དེ་བརྒྱབ་ཡོད། དེ་ནས་ཚོན་མདོག་འདི་ད་ལྟ་ནོར་བུ་མེ་འབར་གསུམ་གྱི་ཚོན་མདོག་འདི་ད་ལྟ་ཡང་ད་ག་རང་རེད། ད་ལོ་རྒྱུས་དང་དེ་ནས་ང་ཚོ་རྒྱལ་དར་གྱི་འགྲེལ་བཤད་སྣ་ཁ་མང་པོ་ཅིག་འདུག་འདི་ཚོ་གི་རྩོམ་པ་པོ་ང་ཚོ་ཅིག་གསལ་གྱི་མི་འདུག་དེ་འགྲེལ་བཤད་ཀྱི་ནང་ལོགས་ལ། སྤྱིར་བཏང་ང་ཚོ་རིགས་གསུམ་མགོན་པོ་དེ་བཞག་ཡོང་དུས་སྒང་ལ་སྐོར་དཀྱིལ་ལ་ག་རེ་ཡིན་ན་བཞག་ན་བཞག་གི་འདུག་སྟེ། ད་ལྟ་ང་ཚོ་འདི་གི་རྒྱལ་དར་གྱི་དཀྱིལ་ལ་སྤྱན་རས་གཟིགས་བཞག་ཡ་དེ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ་ད་ཟེར་ནས་དེ་འདྲའི་འགྲེལ་བཤད་དེ་ཆ་ཚང་ཅིག་ང་ཚོ་མཇལ་སོང་། དེ་རྒྱལ་དར་གྱི་འགྲེལ་བཤད་ཀྱི་ནང་ལ་མཇལ་སོང་། དེ་ཡིན་ཙང་འདི་རིགས་གསུམ། དེ་རྒྱལ་དར་འགྲེལ་བཤད་ཁ་ཤས་ཀྱི་ནང་ལོགས་ལ་དཀོན་མཆོག་གསུམ་གཙུག་ཏུ་བཀུར་བ་རེད་ཟེར་གྱི་ཚིག་འདི་འདི་ཞིག་འདུག་ད་ང་ཚོ་བསམ་བློ་མང་པོ་བཏང་ཡོང་རེད། རིགས་གསུམ་མགོན་པོ་ལ་གཅིག་མཚོན་དགོས་ཀྱི་འདུག་དཀོན་མཆོག་གསུམ་ལ་གཅིག་མཚོན་དགོས་ཀྱི་འདུག་འགྲེལ་བཤད་ཆ་ཚང་ལ་བསྡུས་འོང་དུས། ད་དཀོན་མཆོག་གསུམ་དེ་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་ཡིན་ཙང་། ཨ་ནི་དེ་མ་འགྲིག་མི་འདུག་བསམ་བསམ་ཅིག་གི་ཐོག་ནས་ང་ཚོས་ད་ལྟ་བརྟན་པོ་ཆེན་པོ་ཞུས་བཞག་རྒྱུ་འདི་ཨ་ནི་ད་ག་རང་གི་ཐོག་ལ་ཆེན་པོ་ཞུས་བཞག་ཡིན་མ་གཏོགས་གཞན་འགྲེལ་བཤད་དེ་ལ་རིགས་མ་འདྲ་བ་ཁ་ཤས་ཅིག་ཡོང་གི་འདུག་ཟེར་ནས་དེ་གཅིག་ཡིན། དེ་ནས། ད་ལྟ་རྒྱལ་དར་ཤེད་ཕུབ་ལབ་ཡ་དེའི་ཐོག་ལ། རྒྱལ་དར་ཤེད་ཕུབ་དེའི་ཐོག་ལ་ཁོང་གིས་ད་ལྟ་བཀའ་འདྲི་ཅིག་གནང་སོང་སྟེ། ད་དེ་ང་ཨོ་རེད་རེད། རང་བྱུང་གནོད་འཚེ་སྐོར་ལ་རེད་དོ། རང་བྱུང་གནོད་འཚེ་ཟེར་ཡ་དེ་རྒྱ་མི་གུང་ཁྲན་ལ་རང་བྱུང་གནོད་འཚེ་བྱུང་ན་ང་ཚོས་རྒྱལ་དར་ཕབ་དགོས་ཡ་དེ་དེ་འདྲའི་ད་བཀའ་ཤག་གིས་གནང་གི་རེད་བསམ་གི་མི་འདུག་གང་ལབ་ན་གོང་དེ་ལ་དོན་ཚན་གཉིས་པ། གཤམ་གསལ་དོན་གནད་ཁག་ལ་བཀའ་ཤག་གི་བཀོད་ཁྱབ་ནམ་བྱུང་ལ་དབུས་དང་ས་གནས་ཁག་གི་རྒྱལ་དར་ཤེད་ཕུབ་ཀྱིས་མྱ་ངན་གུས་འདུད་ཞུ་དགོས་ཟེར། དེ་བཀའ་ཤག་གིས་བབ་གཟིགས་གནང་ནས་དཔེ་ཆ་བཞག་ན་ན་ནིང་ད་དཔེར་ན་ང་ཚོ་དཔེ་མངའ་རིས་ཕྱོགས་ལ་ས་ཡོམ་གྱི་གོད་ཆག་ཆེན་པོ་དང་སྐྱེ་རྒུ་མདོ་ལ་ས་ཡོམ་གོད་ཆག་ཆེན་པོ་འདྲ་ཟེར། ད་ང་རང་ང་ཚོ་ཚོགས་ཆུང་ངོས་ནས་མིག་ལ་ཤར་ཡ་འདྲ་བོ་དེ་འདྲ་འདྲ་ཅིག་ཡིན། དེའི་བཟོ་འདྲ་བོ་དང་། ཡང་ང་ཚོ་མཐུན་ཕྱོགས་རྒྱལ་ཁབ་ལ་དམག་གི་ཕམ་ཉེས་ཆེན་པོ་མི་སེར་ཁྲག་སྦྱོར་ཤུགས་ཆེན་པོ་ཡོང་ནས་ང་རང་ཚོ་དངོས་གནས་བློ་ཕམ་ཡག་གི་གནས་སྟངས་ཅིག་བྱུང་ན། བཀའ་ཤག་ངོས་ནས་ཡིན་ན་འདི་དངོས་གནས་དྲང་གནས་གཞུང་རང་གི་ངོས་ནས་ཅིག་ངོས་འཛིན་ཅིག་བྱེད་དགོས་ཀྱི་འདུག་དགོངས་ཡག་གི་གནས་སྟངས་ཅིག་བྱུང་ན། ཨ་ནི་དེའི་ཐོག་ལ་བཀའ་ཤག་གི་བཀོད་ཁྱབ་ཕེབས་ཡོང་བ་ཅིག་ལ་ང་ཚོས་བསམ་བློ་དེ་འདྲས་ཅིག་བཏང་པ་ཡིན། དེ་ཕན་ཆད་དེ་མེད་འགྲོ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་ཆུང་གིས་ད་དེ་འདྲ་དེ་ལེའུ་གསུམ་པ་དེ་རྒྱལ་དར་བེད་སྤྱོད་བྱེད་ཕྱོགས་དང་དེ་ཕེབས་ཡོང་དུས་ཙམ་པ་དེ་འདྲ་རྒྱ་གར་གྱི་ཨ་ནི་ཅིག་རྒྱལ་དར་དེ་མི་མང་གིས་བེད་སྤྱོད་གང་མང་མང་བཏང་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་མི་མང་གིས་དེ་འདྲ་ཅིག་གི་གཏན་འབེབས་ནང་བཞིན་གྱི་ཐིག་ཚད་དེ་ཚོ་མེད་པ་ཡིན་ན། ཨ་ནི་དེ་ཡང་དེ་མ་ཡིན་པ་དེ་འདྲ་བེད་སྤྱོད་བཏང་བའི་སྐབས་སུ་ཁྲིམས་ཀྱི་མ་འགལ་ཡའི་ཆེད་དུ་ཨ་ནི་not to scale ལ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་NTS ལབ་དེ་འོག་ལ་བྲིས་ཀྱི་འདུག་བ། བྱས་ཙང་རྒྱལ་དར་ཁོ་ད་མ་མི་མང་ལ་པར་སྐྲུན་བྱས་ནས་བཀྲམ་རེད་དེ། ཡིན་ནའི་དེ་ཨ་ནི་ཐིག་ཚད་གཏན་འབེབས་གཞུང་འབྲེལ་གྱི་ཐིག་ཚད་གཏན་འབེབས་ལྟར་མིན་ལབ་དེ། བྱས་ཙང་དེ་ཡིན་ཙང་ང་ཚོ་ད་རྒྱལ་དར་དེ་མ་འོངས་པ་དཔེ་བྱས་ན་ཚོགས་འདུ་དེ་འདྲ་ཚོགས་དུས་ཙམ་པ་ད་རྒྱལ་དར་གྱི་དར་ཆ་ཆུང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 ་དེ་འདྲ་བཟོ་ཡ་རེད། ད་ག་ནང་བཞིན་གྱི་ད་ཅོག་ཙེ་དང་དེ་འདྲ་ཚོགས་འདུ་དེ་ཚོགས་དུས་ཙམ་པ་ཆུང་ཆུང་བཟོ་བའི་སྐབས་སུ་ཡང་བཀག་ན་ད་ཚད་ཐིག་ཏག་ཏག་ཅིག་མི་མང་གིས་ཡོང་ཐུབ་པའི་དཀའ་ལས་ཁག་པོ་ཅིག་རེད་བ། ཚན་ཁྲ་དང་ག་རེ་ཡིན་ན། ཨ་ནི་དེའི་འོག་ལ་ཡང་འདི་གཏན་འབེབས་ཀྱི་ཨ་ནི་ཐིག་ཚད་གཞི་བཞག་མ་རེད་ཟེར་གྱི་ཚིགས་བཅད་དེ་འདྲ་ཡང་བྲིས་དགོས་ཀྱི་ཡོད་པའི་གི་དེ་འདྲའི་གི་དགོངས་པ་བཞེས་བྱུང་ཡོད་ན་མེད་ན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་མཆོག་གིས་སྐད་ཡིག་གཞན་པ་ཅིག་ཐོག་ནས་ཅིག་གསུངས་སོང་། དེ་ངས་བཅད་གོ་མ་སོང་ཞུ་ཡ་ཡིན། གཞན་པ་དེ་ང་ཚོ་གི་ད་ལྟ་འདི་རེད། ད་ང་ཚོའི་རྒྱལ་དར་གྱི་ཚད་གཞི་དེ་ཆེ་ཆུང་ག་རེ་ཡིན་ན་བྱེད་ཆོག་ཡ་བྱེད། ད་ ལྟ་གང་ལ་ཡ་རྒྱལ་དར་གྱི་ད་ལྟ་བཟོ་དབྱིབས་ཀྱི་ནང་ལོགས་ལ་ཡོད་ནང་བཞིན། ཨ་ནི་རྒྱལ་དར་གྱི་བཟོ་དབྱིབས་གྲུ་བཞི་ནར་མོ་ཞིག་ཡིན་དགོས་པ་དང་། མཐོ་ཚད་རིང་ཚད་ལས་སུམ་ཆ་གཉིས་ཡིན་དགོས་པར། དཔེར་ན། སྤྱིར་བཏང་སྒྲེང་འཛུགས་བྱས་པའི་རྒྱལ་དར་དེ་གི་ཚད་གཞི་དེ་ང་ཚོ་དཔེ་ལེན་ཡོད་རེད། མདོར་བསྡུས་ན་ཆེ་ཆུང་ཚད་གཞི་དེ་ང་ཚོ་བརྟན་པོ་བྱས་པ། ཁོ་རིང་ཚད་ལས་ཨ་ནི་མཐོ་ཚད་དེ་སུམ་ཆ་གཉིས་ཡིན་དགོས་པ་གཅིག་དང་། དེ་ལ་བསྡུར་ནས་དེ་ནི་ཁ་དོག་དང་ད་ལྟ་མི་གི་ལྕགས་རི་དང་ཚང་མ་ལ་ཡ་ཚད་ཅིག་བཞག་བཞག་རྒྱུ་དེ། དེའི་ཆེ་ཆུང་གཞི་ལ་བཞག་པའི་ཐོག་ནས་དེ་རྒྱལ་དར་ཆེན་པོ་དང་ཆུང་ཆུང་ཆ་ཚང་བཟོ་ཆོག་ཡ་གཅིག་ལ་ང་ཚོ་དེ་བསམ་བློ་བཏང་བསྡད་ཡོད་ཟེར། དེ་མ་གཏོགས་གཞན་དག་དེ་སྐད་རིགས་གཞན་པ་གི་ཐོག་ནས་གསུང་ཡ་དེ་ངས་གོ་མ་སོང་ཞུ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསལ་པོ་གསུངས་དང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་དེ་ཅི་འདི་ད་མགྱོགས་པོ་མགྱོགས་པོ་ཞུ་དགོས་དུས་ཙམ་འདི་རེད། མཚོན་དོན་ཙམ་ཡིན་ཟེར་གྱི་ཚིག་འོག་ནས་མཚོན་དོན་ཙམ། ད་མཚོན་དོན་ཙམ་ཡང་ན་འདི་ཚད་གཞི་མཆན་གྱི་ཚུལ་དུ་བྲིས་ཀྱི། ཚད་འཛིན་ཁྲིམས་ཀྱི་གཏན་འབེབས་ཀྱི་ཨ་ནི་ཅིག་གི་ཚད་གཞི་གཞི་བཞག་མིན། ཨ་ནི་འདིའི་འོག་ལ་དཔེ་བྱས་ན་འདི་རྒྱལ་དར་ད་མཚོན་དོན་ཙམ་གྱི་རྒྱལ་དར་ཡིན་ཟེར་གྱི། ད་ཁོ་འོ་འདི་དེ་འདྲ་བྲིས་ཀྱི་ཡ། ད་འོག་ལ་འདི་རྟགས་དེ་ཚད་གཞི་གཏན་འབེབས་ཀྱི་ཚད་གཞི་ད་ག་རང་མིན་ཟེར་གྱི། འདི་བྲིས་ཡོང་དུས་ཙམ་པ་ཨ་ནི་འདི་འདྲའི་པར་སྐྲུན་བྱེད་རྒྱུ་དེ་ཁྲིམས་འགལ་ཆགས་ཀྱི་ཡོད་མ་རེད། ནའོ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དེ་མཉམ་དུ་རྗེས་ལ་བཀའ་ལན་གནང་རོགས་གནང་། གོ་བ་ལེན་སོང་བ་ཡིན་ན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བཀའ་འདྲི་ཞུ་ཡ་གཅིག་ལ་ཡ། ང་ཚོའི་ཚོགས་ཆུང་གི་ཐོག་ནས་ཨ་རི་དང་རྒྱ་གར་མཚོན་པའི་རྒྱལ་ཁབ་མང་པོ་ཅིག་གི་རྒྱལ་དར་ལ་ཡ་ཨ་ནི་གཟིགས་ཡག་གི་དེ་འདྲས་ཀྱི་བྱས་བྱས་ནས་དེ་ཚོའི་ཐོག་ལ་ཡ་ག་ལ་གང་འཚམ་ཅིག་གཞི་བཞག་ཡོད་པ་ཅིག་ཏན་ཏན་རེད་བསམ་གྱི་འདུག་ད་དེ་ང་བཀའ་འདྲི་ཞུ་དགོས་ཞུ་ཡོད་པ་དེ་ལ་གཅིག་ག་རེ་ཞུ་ཡོད་ཟེར་ན། ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུད་པའི་ཕལ་ཆེར་འདི་ཡོངས་གྲགས་ཆེ་ཤོས་རུ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པ་ཚོའི་ཐོག་ནས་ད་ལྟ་འདིའི་ཐོག་ལ་ཡ་ཞེ་པོ་ཅིག་ནོར་འཁྲུལ་སྤོར་འཇོག་མེད་པའི་ཐོག་ནས་འདུག་སེ་སླེབས་བསྡད་པ་དེ་ཏན་ཏན་ཡག་པོ་ཞེ་དྲག་བྱུང་ཤག་ཡིན་ན་ཡང་ད་ལྟ་ངས་འདི་སྐབས་སུ་བབ་པ་ལ་ཡ་བཀའ་འདྲི་ཞུ་ཡ་དེ། དཔེར་ན་ང་རང་ཚོ་གི་མི་ཚེ་འདིའི་ནང་ལ་མི་ཐོག་འདིའི་ནང་ལ་ཡ་ཆ་བཞག་པ་ཡིན་ན། དཔེར་ན་རྒྱ་གར་འདྲ་པོ་ཕྱིན་པ་ཡིན་ན། དེ་སྔ་འདྲ་པོ་ཕྱིན་ན་རྒྱ་གར་གྱི་རྒྱལ་དར་དེ་ལ་བེད་སྤྱོད་བྱེད་ཡ་ཐོག་ལ་ཞེ་པོ་ཅིག་དགག་བྱ་ཆེན་པོ་ཡོད་རེད། ད་ཕྱིས་མ་ཟད་པའི་ཁོ་ཚོའི་གི་ཅིག་རྒྱུ་ཆ་དེ་ཚོ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཁ་ཏི་གི་བཟོ་དགོས་ཡ་རུ་ཞིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཅིག་རྗེས་ལ་ཡ་རིམ་པས་འགྱུར་བ་བཏང་བྱས་ནས་གང་ལྟར་འཛམ་བུ་གླིང་ཁྱོན་ཡོངས་ཀྱི་འགྲོ་སྟངས་ནང་བཞིན་བཞིན་ཁོ་ཚོས་འགྱུར་བ་ཞིག་བཏང་ན་སོང་། ད་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་ལ་ཡ་ང་ཚོའི་གི་ད་ལྟ་འདི་སྤྱི་བཏང་མང་པོ་ཅིག་ཐོག་ལ་རྣམ་པ་ཚོ་རྟོག་ཞིབ་ཡག་པོ་ཞིག་གནང་འདུག་སྟེ། ཡིན་ན་ཡང་འདི་རྒྱུ་ཆ་དེ་ག་རེ་བྱས་པ་ནས་བེད་སྤྱོད་བྱས་ན་འགྲིག་ངེས་ཅིག་རེད། ཡང་ག་རེ་ཟ། ཁོ་ལ་ཡ་གཏན་འབེབས་ཀྱི་རྒྱུ་ཆ་འདི་འདྲས་བྱས་པ་ཞིག་དགོས་ཀྱི་རེད་ཟེར་བྱས་ནས་དེ་འདྲས་ཀྱི་ཞིག་ཡོད་རེད་ཡོད་མ་རེད། དེ་བཀའ་འདྲི་ཞུ་ཡ་གཅིག་དང་། གཉིས་པ་དེ་ལ་དོན་ཚན་9་པའི་ནང་ལ་ཡ་དང་པོའི་དེ་ལ་ཡ་ད་འདི་སྤེལ་འདུག་ང་རྒྱལ་དར་ཆད་འབབ་གནང་ཡ་སྐོར་དེ། དེའི་སྐོར་དེ་ལ་འདི་ལ་ཡ་རྣམ་པ་ཚོ་གི་བསྣམས་ཕེབས་ཡ་དེ་ནང་ལ་ཡ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ། དཔལ་ལྡན་སྲིད་སྐྱོང་ཟེར་བྱས་ནས་དེ་གས་དེ་གང་ག་འབུར་དུ་བཏོན་བྱས་ནས་འདུག་སེ་བྲིས་གནང་ཤག་ད་དེ་ནས་ད་ལྟ་འདིའི་ནང་ལ་ཡ། རྒྱལ་དར་སྐུ་ཕུང་ལ་འགེལ་པའི་སྐོར་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་སུ་ཡིན་ཟེར་བྱས་ནས་དེ་གསུངས་གནང་འདུག་ག་ནོ། དེ་ཡིན་དུས་ཙང་ནས་ཡ། དང་པོ་དེ་ལ་ཡ་གཅིག་གྱུར་ཡིན་པ་ཡིན་ན་དང་པོ་དེ་ནང་ལ་ཡ་ཨ་ནི་མཛད་གཙོ་ཟེར་སྐྱོན་མ་དགོས་པ་བྱས་དང་། གཅིག་གྱུར་མེད་པ་ཡིན་ན་ཨ་ནི་ད་ལྟ་དེ་མཛད་གཙོ་ལས་ཟུར་དེ་སུ་དང་སུ་ཡིན་པ་དེ་ཁ་གསལ་པོ་ཅིག་གསུང་ཐུབ་པ་ཡིན་ན། ཡག་མི་འདུག་གསུངས་རེད། དེ་གསུང་མ་ཐུབ་པ་དེ་ཡང་གནད་འགག་ག་འདྲ་ཞིག་འཕྲད་པ་རེད། འོ་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱལ་དར་གྱི་རྒྱུ་ཆ་སྐོར་ལ་ཡ་གསུངས་པ་རེད། ད་རྒྱལ་དར་རྒྱུ་ཆ་སྐོར་ལ་ཡ་རྒྱལ་ཁབ་ཁ་ཤས་ཀྱིས་གཏན་འབེབས་བྱས་ཡོད་རྒྱུ་དང་ཁ་ཤས་ཀྱིས་མེད་རྒྱུ་དེ་འདྲ་འདུག་ཨ་ནི་རྒྱལ་དར་ཚེམ་དྲུབ་བཟོ་དགོས་རེད་ལབ་ཡ་འདྲ་བོ་དང་ཅིག་ཐག་ཡ་རྒྱུ་འདྲ་བོ་དང་ད་དེ་འདྲ་མང་པོ་ཅིག་འདུག་ཡིན་ན་ཡང་ང་ཚོས་ད་གིན་ད་ང་ཚོའི་གཙོ་འདོན་འདྲ་བོ་དེ་གུ་ཡངས་པའི་ཕྱོགས་ལ་བསམ་བློ་བཏང་ཡིན་ཙང་ང་ཚོས་རྒྱུ་ཆ་ལ་དམིགས་བསལ་གྱི་གཏན་འབེབས་གལ་ཆེ་མེད། དེ་མ་བྱེད་དགོས་རྒྱུ་མཚན་དེ་དེ་ཡིན། དེ་ནས་ད་ལྟ་ག་རེ་ཟ། ད་ལྟ་རྒྱལ་དར་ཤེལ་ཕུབ་ཟེར་ཡ་དང་རྒྱལ་དར་སྐུ་ཕུང་ལ་འགེལ་བ་ཟེར་ཡ་གཉིས་དེ་ང་ཚོ་གི་ད་ཆེ་མཐོང་འདྲ་ཅིག་གི་རྒྱལ་དར་ཤེལ་ཕུབ་ཟེར་ཡ་དེ་ རྒྱལ་ཁབ་ཁོ་རང་གི་མྱ་ངན་བྱེད་ཡག་གི་གནས་བབ་འདྲ་བོ་ཅིག་ལ་ངོས་འཛིན་བྱས། རྒྱལ་དར་སྐུ་ཕུང་ལ་འགེལ་བ་ཟེར་དུས་སྒང་ལ་རྒྱལ་ཁབ་ཀྱི་མྱ་ངན་ཁེལ་མ་རེད། ཡིན་ན་ཡང་དོ་བདག་ཁོ་རང་གི་ཆེ་མཐོང་འདྲ་བོ་ཅིག་རེད། དེ་འདྲའི་ཅིག་ལ་ངོས་འཛིན་གྱི་ཐོག་ནས་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ང་ཚོས་ཁྲིམས་སྒྲིག་གི་ལམ་ནས་གཏན་ལ་ཕབ་བཞག་པའི་གི་ད་ཀ་བ་གསུམ་གྱི་མཛད་གཙོ་གསུམ་འདི་རྒྱལ་དར་ཤེད་ཕབ་སྒང་ལ་ང་ཚོ་འདུག་སེ་ཨ་ནི་མ་གཏོགས་དེ་ལ་ཟུར་པ་དེ་ཚོ་ལ་ཡང་རྒྱལ་དར་ཤེད་ཕབ་ཀྱི་དེ་མྱ་ངན་གུས་འདུད་ཞུ་ཡ་དེ་བཞག་མེད། ད་དེ་ལས་གཞན་པ་དེ་ཨ་ནི་ཀ་པ་དང་ཁ་པ་དང་དེ་འདྲའི་གི་ནང་ལོགས་ལ་ཡོད་པ་དེ་ཚོ་དྲངས་ཏེ་ཁོ་རྒྱལ་དར་ཤེད་ཕབ་དགོས་མེད་དེ་བཀའ་ཤག་གིས་བབ་གཟིགས་གནང་དགོས་ཡ་ཅིག་མ་གཏོགས་ཡང་ང་ཚོ་འདི་ནས་ས་མཚམས་འདི་དང་འདི་ཟེར་ནས་བཤད་ཐུབ་ཡ་གི་གནས་བབ་ཅིག་ཆགས་མི་འདུག་རྒྱལ་དར་སྐུ་ཕུང་ལ་འགེལ་བ་དེ་མཛད་གཙོ་ལས་ཟུར་རྣམ་པ་ཟེར་ཡ་གི་མཛད་གཙོ་ལས་ཟུར་དེ་སྤྱིར་བཏང་ང་ཚོ་ཁྲིམས་སྒྲིག་གི་ནང་ལོགས་ལ་ཁ་གསལ་དེ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མཛད་གཙོ་ལས་ཟུར་ཟེར་ཡ་དེ་ཨ་ནི་འཛིན་སྐྱོང་གི་ནང་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་དང་བཀའ་བློན་རྣམ་པ་བྱས། ཨ་ནི་ད་དམངས་གཙོ་ཀ་བ་གསུམ་གྱི་ནང་གི་ཁྲིམས་ཞིབ་ཁང་གི་ནང་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བྱས། ཨ་ནི་སྤྱི་འཐུས་ཀྱི་ནང་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་རྣམ་པ་ད་འདི་ལས་ཐོག་དང་ཟུར་པ། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་གསུམ་གྱི་ཨ་ནི་མཛད་གཙོ་རྣམ་པ་ལས་ཐོག་དང་ཟུར་པ་ཟེར་ནས་དེ་ནམ་རྒྱུན་ད་ང་ཚོའི་ཁྲིམས་སྒྲིག་ནང་ལ་ཕན་ཆད་གསལ་དུ་ཡོད་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་ང་ཚོས་འདི་ལ་དམིགས་བསལ་ཁ་གསལ་བོ་བྱས་བཀོད་མེད་ཟེར་བྱས་ནས་འོ་དེ། ད་གཞན་པ་བཀོད་ཡོད་སྤྱི་འཐུས་གཅིག་གིས་གསུང་ཡ་དེ་ངས་ཁྱོན་ནས་མགོ་ཚོས་མི་འདུག་དགོངས་དག་འདི་མཚོན་དོན་ཙམ་འདྲ་ཅིག་པར་སྐྲུན་བྱས་ཆོག་མ་ཆོག་ཟེར། ཕལ་ཆེར་འདི་ལྟར་ང་ཚོ་རྩ་བའི་ཡིག་ཐོག་ལ་མེད་པ་ཡིན་ན་ད་དེ་འོང་དྲི་བ་དེ་ག་ཚོད་དྲི་དགོས་ཡོད་མེད་ཅིག་ཡོད་རེད་པ། ད་ད་ལྟ་ཡིག་ཐོག་ལ་གསལ་པོ་ཡོད་པ་གང་ཞིག་ལ་དེའི་ཐོག་ལ་གོ་བ་ལེན་ཕྱོགས་དང་འོང་ཅིག་དེ་འདྲས་ཀྱི་དགོངས་ཚུལ་མ་འདྲ་བ་ཡོང་ཡ་གི་གཞི་འདྲ་བོ་འདུག་ན་དེའི་གནས་ཚུལ་དེ་ཁ་གསལ་པོ་བཟོ་དགོས་ཡ་ཅིག་དེ་ནང་མེད་པ་ཡིན་ན་འོང་ང་ཚོ་ཅིག་ཡང་ན་བརྗོད་པ་རྙིང་པའི་སྐོར་སུ་རྣམ་པ་ཚོ་གླེང་སློང་བྱས་ནས་གསར་འགྱུར་བྱེད་དགོས་ཡ་དང་བཟོ་བཅོས་འཁུར་དགོས་པ་རེད་མ་གཏོགས་འདི་ལས་དམིགས་བསལ་འགྱུར་བ་བཏང་ཡ་གལ་ཡོད་མ་རེད་པ། དེ་ཡིན་དུས་དེ་འདྲའི་དགོངས་པ་བཞེས་ན་འགྲིག་གི་མེད་ན་བསམས་སོང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་བཟོ་གི་སྒང་ལ་ཡང་བརྗོད་པ་དང་པོ་གི་ཆ་ཤས་ལེན་ཡ་ལ། ད་ལྟ་འདི་དོན་ཚན་མཐའ་མ་དེ་21པ་གི་དོན་ཚན་21པ་གི་ནང་ནས་ནང་གསེས་གསུམ་པ་དེ་བཞི་པ་གི་ནང་ལ་ཡོད་འདུག་གནས་ཡུལ་རྒྱལ་ཁབ་སོ་སོའི་རྒྱལ་གླུ་ལེན་དགོས་ཟེར་ཡ་ཞིག་འདུག་ད་འདི་ག་རེ་ཟེར་ན་ང་ཚོ། དེ་འོ་གཤམ་ལ་སླེབས་རེད། ལགས་སོ། ཨ་ནི་ད་ལྟ་ལེའུ་གསུམ་པ་ཡིན་ན་ཨ་ནི་ཆ་ཤས་རྗེས་ལ་ལེན་ཆོག་ཆེ། རྗེས་ལ་ཞུ་ན་འགྲིག་འདུག་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་གིན་ཚོགས་ཆུང་གི་ཚོགས་གཙོ་གིས་བཀའ་ལན་གནང་སྟངས་དེ་ནི་ཡང་བསྐྱར་དྲི་བ་ཞིག་ཆགས་བསྡད་ཀྱི་འདུག་ད་ད་ལྟ་གི་དོན་ཚན་ལེའུ་གསུམ་པ་དོན་ཚན་བརྒྱད་པ་གི་ནང་གསེས་ལྔ་པ་དེ་ནང་ལོགས་ད་ཚོགས་འདུའི་སྐབས་ལ་ནི་བཀའ་བློན་གནང་མཁན་གྱི་དེ་ལ་ནི་མདུན་ཅོག་སྒང་ལ་ད་རྒྱལ་དར་དེ་བེད་སྤྱོད་གཏོང་མ་ཆོག་སྐོར་ལ་ད་གིན་གསུངས་ཙམ་པ་ལ་གཅིག་ནི་ད་གིན་རྒྱལ་དར་དེ་མར་ཕབ་མ་ཕབ་ད་ད་གིན་བཀོད་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་བཀའ་འདྲི་ཞུས་དུས་ཙམ་པ་ལ་ད་རྒྱལ་དར་དེ་མར་ཕབ་མ་དགོས་ཅིག་གང་མང་མང་ཞིག་ཡར་བཏང་བ་ན་མི་མང་གིས་ཅིག་མཐོང་ཡ་དེ་ཚོ་གང་ཁྱད་པར་ཡོད་འགྲོ་གསུངས་སོང་། ད་ཅིག་བུ་སུ་དོག་པོ་ཡོང་མ་དགོས་ཅིག་གསུངས་སོང་། ད་ད་ལྟ་གཉིས་ཀ་ནི་ད་ལྟ་གི་རྒྱལ་དར་དེ་ང་ཚོ་མདུན་ཅོག་སྒང་ལ་བཀབ་ཡ་དེ་ལ་ཡང་ཅིག་རྒྱལ་དར་ལ་མཐོང་ཆུང་གི་དེ་འདྲ་འགྲོ་ཞིག་འགྲོ་བའི་གི་དེ་འདྲ་བཀའ་མོལ་གསུངས་སོང་། དེ་མཐོང་ཆུང་ག་འདྲ་ཆགས་པ་ན་རྩ་བའི་ད་ལྟའི་ཆ་ལ་འཛམ་གླིང་སྤྱིའི་ནང་ལོགས་ལ་ད་ཅིག་ལུང་པ་ག་བ་ཞིག་ན་སོ་སོ་དེ་བཀའ་སློབ་གནང་མཁན་ཅིག་ཚང་མ་ལ་དེའི་གི་མདུན་ལ་དེ་སོ་སོ་གི་ལུང་པ་དེ་རྒྱལ་དར་དེ་བཤམས་ཡ་དེ་ཅིག་དེང་སང་དར་སྲོལ་ཆེན་པོ་ཞེ་པོ་ཆགས་ཏེ་དེ་ཚོ་ཆགས་ཏེ་ཡོད། དེ་ལ་ཡང་རྣམ་པ་ཚོས་དུམ་ཅིག་དེ་མཐོང་ཆུང་མཐོང་དགོས་པ་གི་དགོས་པ་རྒྱུ་མཚན་ག་འདྲ་འདྲ་བོ་ཞིག་མཐོང་ན་ཟེར་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་གཅིག་ད་གི་དྲི་བ་དང་དེ་ནི་རང་བཞིན་དྲི་བ་ལན་འདེབས་དང་དེ་ནི་མགོ་ནས་དྲི་བ་ཆགས་ཀྱི་འདུག་ག་རེ་ཟེར་ན། ད་འདི་ད་ལྟ་ད་ག་ད་རྒྱལ་དར་སྐུ་ཕུང་སྒང་ལ་འགེལ་བ་དེ་སྒང་ལ་ཡིན། ད་ད་གིན་ཅིག་རྣམ་ད་གིན་བཀའ་བློན་གསུངས་ཙམ་པ་ལ་དེ་ཐབས་ཤེས་མང་པོ་ཞིག་བཏང་ད་ད་དེ་གམ་ཙམ་མ་ཞིག་ཡོང་མ་སོང་གསུང་གི་འདུག་དེ་ཙམ་པ་ལ་དེ་རྒྱལ་ཁབ་གཞན་པ་གི་ད་ལྟ་སྐུ་ཕུང་སྒང་ལ་ག་རེ་ཞུ་དགོས། ད་རྒྱལ་དར་བོད་པ་དེ་སྒང་ལ་དེ་གམ་ཙམ་མ་ཞིག་བཅུག་ཆོག་གི་མེད་ལ་དེ་ལ་ཅིག་འགྲོ་སྟངས་འདུག་ང་རང་ཚོ་རང་གི་དགོངས་པ་བཞེས་ནས་དེ་གམ་ཙམ་བྱེད་དགོས་འདུག་ནས་དགོངས་པ་དེ་འཁོར་བ་རེད། ག་འདྲ་རེད། ད་ག་ནང་བཞིན་གྱི་ད་གལ་སྲིད་འདི་ནང་ལོགས་ལ་འཁོད་མེད་པ་ཅིག་གལ་ནི་ཁོ་རང་ལ་ད་འདི་ནང་ན་ད་མཛད་རྗེས་བླ་ན་མེད་པ་དེ་འདྲ་མ་ཞིག་འཁོད་ཆོག་མེད་གསུང་གི་ཡོད་རེད་བ། གལ་སྲིད་མི་གཅིག་གིས་ད་དེ་གི་ཁྲིམས་དེ་དང་མ་བརྩི་བའི་ཨ་ནི་དུས་སུ་ཕར་ད་རྒྱལ་དར་དེ་ཕུང་པོ་སྒང་ལ་བཀལ་བ་ཡིན་ན་ཨ་ནི་གོང་གི་དོན་ཚན་བརྒྱད་པ་གི་ད་ནང་གསེས་13ནང་ལོགས་ལ་ད་ང་རང་ཚོ་དེ་གདམ་བྱ་འདེམས་ཞུགས་ཐོབ་ཐང་འཕྲོག་གི་ལབ་གི་འདུག་ཨ་འདི་སྒང་ལ་ཁ་ཤས་ལ་གདམ་བྱ་འདེམས་ཞུགས་ཐོབ་ཐང་འཕྲོག་གི་ལ་འཁོད་གསལ་བོ་བྱས་ནས་འཁོད་དགོས་ཡ་ཞིག་ད་འདི་ལ་ད་གལ་མི་ཆོག་ལ་ཉེས་པ་གལ་མི་འདུག་ད་ཉེས་པ་གལ་མི་ཆོག་ལ་ཙམ་གྱིས་མི་གཅིག་གིས་གལ་སྲིད་དེ་རྒྱལ་དར་ལོགས་ཀ་བེད་སྤྱོད་གཏོང་བ་ཡིན་ན་དེ་ལ་ཉེས་པ་འགྲོ་བཏང་ཡ་གི་ཆ་ཤས་ཡོད་རེད་ཡོད་མ་རེད། ཡང་དོན་ཚན་གོང་མ་དེ་དང་གཅིག་པ་ཆགས་པ་ཆོག་པ་མ་རེད་ཟེར་འདི་ཞུ་ཡ། ཐུགས་རྗེ་ཆེ། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དོན་ཚན་བརྒྱད་པའི་ནང་གསེས་ལྔ་པ། ནང་ལོགས་ལ་ཡ་ད་ལྟ་འདི་རེད། ད་ང་ཚོ་སྤྱིར་བཏང་རྒྱལ་དར་དེ་གུ་ཡངས་པ་ལ་བྱས་ནས་རྒྱལ་དར་དེ་ག་ནས་ཡིན་ན་མཐོང་ཐུབ་ཡག་གི་འབད་བརྩོན་བྱས་པ་རེད། ཡིན་ན་ཡང་རྒྱལ་དར་གི་ད་གཏམ་བཤད་གནང་མཁན་གྱི་རྒྱལ་དར་གཏམ་བཤད་གནང་མཁན་གྱི་མདུན་ཅོག་ལ་རྒྱལ་དར་གྱི་ཁེབས་གཡོག་བྱས་པ་ཟེར་ཡ་དེ་འཛམ་གླིང་གི་རྒྱལ་ཁབ་མང་པོ་གི་རྒྱལ་དར་གྱི་སྒྲིག་གཞི་ནང་ལོགས་ལ་དེ་རྒྱལ་དར་ལ་ཞེ་པོ་མཐོང་ཆུང་བྱས་པ་ལ་རྩིས་བྱས་ནས་རྒྱལ་ཁབ་སོ་སོ་གི་དེ་མི་ཆོག་ཟེར་ནས་བཀག་བཞག་འདུག་དེ་ཡིན་དུས་གང་ལ་ང་ཚོས་འདི་ཨ་ནི་རྒྱལ་དར་གྱི་ཆེ་མཐོང་ལ་གནོད་པ་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་བྱས་ནས། ཨ་ནི་ཁོ་རྒྱལ་དར་གྱི་ཡ་ད་སྡིངས་ཆ་ལབ་དུས་གང་ལ་ཡ་དེ་ལ་གོ་སྟངས་འདྲ་མི་འདྲ་འདུག་སྡིངས་ཆ་ལབ་དུས་གང་ལ་ང་ཚོ་ད་ཁོ་རྒྱབ་འདི་རྒྱབ་ཀྱི་རྩིག་པ་དང་འདི་ཚོ་ལ་གོ་ཡ་མིན་པ་བྱས། གཙོ་བོ་འདི་གཏམ་བཤད་གནང་མཁན་གྱི་ཅོག་ཙེ་ལ་གཡོག་ཡ་འདྲ་བོ་ད་ང་ཚོ་བསྐྱར་དར་གྱི་བཟོ་འདྲ་བོ་བྱས་པ་ཡིན་ན། དེ་ད་རྒྱལ་ཁབ་སོ་སོ་གི་འདི་ཞུ་ཅིག་གི་ང་ཚོ་མ་སོང་ན་ཁྲིམས་སྒྲིག་ནང་ལ་གཏན་འབེབས་ཡོད་རྒྱུ་ཅིག་རེད་ཤག་ད་ག་ནང་བཞིན་དེ་འོག་གི་སྡིངས་ཆ་སྒང་ལ་བསྟན་ཡ་འདྲ་བོ་དང་དེ་འདྲའི་གི་རིགས་ལ་བྱས་ཡོང་དུས་སྒང་ལ་འདི་ང་ཚོ་མཐོང་ཆུང་འགྲོ་གཞི་ཅིག་ལ་བརྩིས་ནས་དེ་གཏན་འབེབས་བྱས་བཞག་ཡོད། དེ་མ་ཡིན་པ་ད་ལྟ། སྐུ་ཕུང་ལ་འགེབས་ཡ་དེ་ད་ལྟ་ང་ཚོ་སྐུ་ཕུང་སུ་གིས་འགེབས་ཆོག་གི་རེད། སུ་གིས་འགེབས་ཆོག་གི་མ་རེད། ཨ་ནི་འགེབས་རིགས་གཅིག་དེ་བཀའ་ཤག་ལ་བཀའ་འཁྲོལ་ཞུ་དགོས་ཡ་གི་དེ་གཏན་འབེབས་བྱས་བཞག་ཡོད། ད་དེ་མ་བྱས་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཟེར་ཡ་དེའི་ཐོག་ལ་ང་ཚོ་ད་ལྟ་བསམ་བློ་གང་བཏང་མེད། ད་གིན་གི་རྒྱལ་དར་མི་མང་གི་མདུན་ནས་མེ་སྲེག་བཏང་ཡ་དང་འདི་ཚོ་ཏོག་ཙམ་མ་འདྲ་བ་འདྲ་ཅིག་རེད། ག་ལབ་ན་རྒྱལ་དར་མི་མང་གི་མདུན་ནས་མེ་ལ་བསྲེགས་དེ་རྦད་དེ་གཅིག་རེད། དེ་འདྲ་བྱས་ཡ་དེ་རྒྱལ་ཁབ་དེ་ལ་དམའ་འབེབས་དང་རྒྱལ་ཁབ་དེ་ལ་མཐོང་ཆུང་དང་མི་རིགས་ཀྱི་སེམས་ལ་རྨ་ཁ་ཆེན་པོ་བཟོ་རྒྱུ་གི་རྣམ་གཞག་ཅིག་ཆགས་བསྡད་ཡོད་ཡིན་ཙང་། ཨ་ནི་ང་ཚོ་གི་ད་ལྟ་རང་བཙན་ཡོད་པའི་རྒྱལ་ཁབ་དེ་ཚོ་གི་དེ་ལོ་མང་པོ་ལ་བཙོན་འཇུག་བྱས་ཡ་གི་རྣམ་གཞག་དེ་འདྲ་འདུག་དེ་ཡིན་ཙང་དེ་དང་ང་ཚོ་འདི་གཉིས་གཅིག་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་མེད། ཡིན་ན་ཡང་ད་གང་ལྟར་ཁྲིམས་སྒྲིག་འདི་ཚང་མས་ཀྱི་བརྩི་སྲུང་བྱེད་ཡ་ཅིག་ལ་དེ་བསམ་བློ་གཏོང་གི་ཡོད་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ཚོགས་མཆོག་དོན་ཚན་དགུ་པ་རྒྱལ་དར་ཆེད་ཕབ་ཀྱི་ནང་གསེས་གཉིས་པ་གི་ཀ་པ་དེ་ཡིན། དེ་ལ་མཐུན་ཕྱོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གིས་མཚོན་གོད་ཆག་བྱུང་རིགས། གོད་ཆག་རིགས་བྱུང་ཚེ་ལབ་འདུག་བྱས་ཙང་ད་དེའི་ཐོག་ནས་ངས་དོགས་འདྲི་བྱས་ལ། སྤྱིར་བཏང་གི་རྒྱལ་ཁབ་ཆག་ལ་འཇིག་ལབ་ན་ཆག་ལབ་ན། ད་གཞི་ནས་གསར་པ་རྒྱལ་ཁབ་ཆགས་པ་ཞིག་ལ་གོ་དགོས་སྐོར་འདི་གི་དེ། བྱས་ཙང་དེ་འདྲ་བྱས་ན། དཔེ་བཞག་ན། ད་རྒྱལ་ཁབ་ང་ཚོ་གི་དཔེ་མཚོན་བཞག་ན་2011ལོ་ལ། ཨ་ཧྥེ་རི་ཀ་རྒྱལ་ཁབ་ནང་ལོགས་ལ་སུ་དཱན་དེ་གཉིས་ཆགས་ནས་དེ་ནས་ལྷོ་སུ་དཱན་ཟེར་རྒྱལ་ཁབ་ཅིག་ཆགས་རེད། དེ་འདྲའི་གི་དེ་ན་ང་ཚོ་གི་ཡང་ཅིག་རྒྱལ་དར་ཆེད་ཕབ་ཡག་གི་གནས་སྟངས་འཇིག་ལབ་ན་ད་རྒྱལ་ཁབ་དེ་མར་ཉམས་ནས་མེད་པ་ཆགས་འགྲོ་ཡག་གནས་སྟངས་དེ་འདྲའི་གི་གོ་བ་དེ་རེད་པས། དེ་གོད་ཆག་མ་གཏོགས་པའི་ཆག་འཇིག་དེ་བཞག་ན་ག་འདྲ་འདྲ་ཞིག་ཡོད་ན་ལྷག་པར་དུ་འདིའི་སྐབས་ལ་ཆག་ཟེར་དུས་ཙམ་པ་ལ་འདི་ཡར་ཆག་པ་གི་དོན་དག་དེ་རེད་མི་འདུག་ལ་དེ་ལ་དགོངས་པ་ག་འདྲ་ཞིག་ཡོད་ཟེར་དེ་གཅིག་པ་ཞིག་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ད་ལྟ་ང་ཚོ་རྒྱལ་དར་ཆེད་ཕབ་ཀྱི་ཨ་ནི་དོན་ཚན་གཉིས་པའི་ག་པ་འདིའི་ནང་ལོགས་ལ་ཡང་ང་ཚོ་མཐུན་ཕྱོགས་རྒྱལ་ཁབ་གང་ཞིག་ལ་རྒྱལ་ཁབ་ཆག་འཇིག་གིས་མཚོན་ཟེར་ཡ་འདི་ཆག་དང་འཇིག་གཉིས་དབྱེ་བ་ཕར་ཕྱེ་ནས་ཁོང་གི་དགོངས་ཚུལ་གསུངས་པ་དེ་ལ་ང་ཚོ་གོ་མེད། རྒྱལ་ཁབ་ཆག་བསྡད་རྒྱུ་ཅིག་འཇིག་པ་ལ་ཟེར་དུས་ཆག་འཇིག་ཟེར་ཡ་དེ་ཆག་པ་དང་འཇིག་པ་ཟེར་ནས་ལབ་ཡ་གཅིག་དང་ཆག་ནས་འཇིག་པ་ཆག་བསྡད་རྒྱུ་ཅིག་འཇིག་པ་ཟེར་ནས་དེ་གོ་སྟངས་འདྲ་བོ་གཉིས་གོ་ན་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གི་འདུག་ང་ཚོ་གང་ལྟར་འཇིག་པ་རང་མ་གཏོགས་རྒྱལ་ཁབ་ཡར་ཆག་ལ་གོ་མི་དགོས་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ག་ཚོད་དྲིས་ན་མང་རུ་མང་རུ་འདྲ་ཅིག་ལབ་ཡོང་འདུག་ཕ་གི་འདི་འགྲེལ་བཤད་ག་ཚོད་མང་རུ་བརྒྱབ་ན་ད་དུང་དོགས་པ་མང་རུ་འདྲ་ཅིག་ག་པར་ལབ་འགྲོ་གི་ཡོད་ཧ་གོ་མི་འདུག་ཡིན་ན་ད་དྲི་ཡ་རེད་བ། བརྗོད་པ་དང་པོ་ཡིན་དུས། ད་སོགས་དེ་མང་རུ་མང་རུ་འདྲ་ཅིག་མཐོང་བསྡད་ཀྱི་འདུག་དཔེར་ན། དོན་ཚན་བརྒྱད་པ་ནང་གསེས་བཞི་པ་དེ་གཅིག་པུ་ལ། འདྲ་སྐུ་སོགས། ད་འདྲ་སྐུ་འདྲ་སྐུ་བྱས་ཨ་ནི་སོགས་དེ་ནང་ལ་ད་ག་རེ་ཡོད་རེད་ཟེར་ཡ་གཅིག་བྱས། ཨ་ནི་དེ་འོག་ལ་ཡང་ད་ཅི་ལབ་ཡིན་ན་ཡི་ཁང་པ་སོགས། ད་ཁང་པ་ལབ་དུས་ངས་ཁང་པ་བྲིས་དུས་ཁང་གི་ཁང་པ་གི་བཟོ་ལྟ་ཅིག་ལ་རེད་གསུངས་རེད། ཁང་པ་སྒོ་འབྱེད་བྱེད་ས་ལ་ཁང་པའི་བཟོ་འདྲ་བོ་ཅིག་ཀྱང་དེ་ལ་གོ་གི་རེད་མོད། ཁང་པ་གོ་དེ་མཉམ་དུ་ཨ་ནི་མོ་ཊ་ལ་རེད། ད་མོ་ཊ་ཡིན་ན་ཡང་ལས་འགུལ་སྤེལ་དུས་མོ་ཊ་ལ་སྣུམ་འཁོར་ལ་དེ་རྒྱལ་དར་སྒྲེང་ཡ་དེ་ཚོ་ཆོག་གི་ཡོད་རེད་མ་རེད། ད་དེ་ནང་བཞིན་དེ་འོག་ལྔ་པ་དེ་ལ་ཚོགས་འདུ་སོགས་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་དེ་ག་བ་འདྲ་ཅིག་འགྲོ་དགོས་ན་ཧ་གོ་མི་འདུག་དེ་གཅིག་བྱས། ད་ད་ལྟ་གནད་འགག་ཞུ་ཡ་དེ། རྒྱལ་དར་ཆད་ཕབ་ཟེར་ཡ་ཅིག་འདུག་དེ་དང་འབྲེལ་བའི་ཐོག་ནས། ད་ཁོང་རྣམ་པ་གིས་འདི་ནང་ལ་དང་པོ་རྒྱལ་དར་ཆད་ཕབ་ཡ་བྱེད་པ་ལ་ཡར་སྒྲེང་དགོས་ཀྱི་རེད་བ། སྒྲེང་ཡ་ལ་དོན་ཚན་བརྒྱད་པའི་ནང་གསེས་དང་པོ་དེ་ལ། བོད་ཀྱི་རྒྱལ་དར་ལ་གུས་བརྩི་དང་ཆེ་མཐོང་ལྡན་པའི་སྒོ་ནས་སྤྱི་སྒེར་གྱི་སྒྲིག་འཛུགས་དང་སློབ་གྲྭ། མི་མང་སུས་ཀྱང་རྒྱལ་དར་སྒྲེང་འཛུགས་བྱས་པ་དགག་བྱ་མེད། དེ་གཅིག་བྱས། ཨ་ནི་དེའི་ནང་གསེས་10་པ་དེ་ལ། དབུས་དང་ས་གནས་ཀྱི་ལས་ཁུངས་ཁག་ཏུ་གཤམ་གསལ་གཞུང་འབྲེལ་མཛད་སྒོའི་སྐབས་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས། དེ་ཡིན་དུས། ད་དེ་གི་10་པ་ནང་བཞིན་བྱས་ན། ལོ་གསར་བྱས། བོད་མིའི་རང་དབང་སྒེར་ལངས་བྱས། སྐུའི་འཁྲུངས་སྐར་དུས་ཆེན་བྱས། མང་གཙོ་དུས་ཆེན་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན། དེ་ཚོ་ལ་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་དགོས། གཞན་པ་དེ་ཚོ་ལ་རྒྱལ་དར་སྒྲེང་ཡོད་མེད་ཧ་གོ་མི་འདུག་དེ་ཡིན་དུས་ཆད་ཕབ་ཡ་དེ། ད་དཔེར་ན། ད་མཛད་གཙོ་ཅིག་གྲོངས་སོང་བ་ཡིན་ན་ཆད་ཕབ་དགོས་ཀྱི་རེད་བ། དེ་ཆད་ཕབ་ཡག་གི་རྒྱལ་དར་དེ་ག་བ་ལ་ཡོད་རེད། ད་དེ་ཉིན་མོ་ཡར་སྒྲེང་མར་ཆད་ཕབ་དགོས་རེད། རྒྱལ་ཁབ་གཞན་པ་ཡིན་པ་ཡིན་ན། སོ་སོའི་རྒྱལ་ས། རྒྱལ་ཁབ་ཀྱི་ལྟེ་གནས་དེ་ཚོ་ལ་རྒྱལ་དར་ཉི་མ་རྟག་པར་རེ་ཞིག་སྒྲེང་བསྡད་ཀྱི་ཡོད་རེད་བ། དེ་སྒྲེང་དུས་མར་ཕབ་ཀྱི་འདུག་བ། ད་ང་ཚོ་དེ་དེ་གྲོངས་སོང་ལབ་ནས་ནི་རྒྱལ་དར་དེ་ཡར་སྒྲེང་དེ་ཕྱེད་ཀ་མར་ཕབ་ཡ་རེད་བས། ག་འདྲ་རེད། ལོ་གསར་ཉིན་མོ་གྲོངས་སོང་ན་ཕབ་ཆོག་གི་འདུག་དེ་མ་ཡིན་གསུམ་བཅུ་དུས་དྲན་ཉིན་མོ་གྲོངས་སོང་ན་ཕྱེད་ཀ་ཕབ་ཆོག་གི་རེད་བ། དེ་མ་ཡིན་མཁན་དེ་ཚོ་ལ་ག་འདྲ་བྱས་ནས་བསམ་བློ་བཏང་བ་རེད། ཁོ་རྒྱལ་ཁབ་གཞན་པ་དང་ཁྱད་པར་ཅིག་འགྲོ་གི་མི་འདུག་བས། དེ་ཡང་གཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་ད་ཅི་ད་དེ་ལ་ཡང་སྐུ་ཕུང་ལ་རྒྱལ་དར་དགོས་པ་ཅིག་འདུག་དེ་ལ་ད་ཅི་གོང་དུ་གསུངས་སོང་། དེ་ཡིན་དུས་ད་ལྟ་ཡང་ཡང་བསྐྱར་ཞུ་གི་ཡོད། དོན་དག་མི་ཤི་རྐྱེན་ཆག་ཟེར་མཁན་དེ་ད་ལྟ་ཡང་ཛ་དྲག་གི་གནས་ཚུལ་ཐོག་ནས་ཡོང་གི་རེད་བ། དེ་བཀའ་ཤག་ལ་བཀའ་འཁྲོལ་ཞུ་དགོས་ན་སྲིད་སྐྱོང་ལ་ཞལ་པར་བཏང་འགྲིག་གི་རེད་གསུངས་ན་འགྲིག་གི་རེད། བཀའ་ཤག་ལྷན་རྒྱས་ཚོགས་ནས་ཞུ་དགོས་རེད་བས། ག་འདྲ་བྱས་ནས་ཞུ་དགོས་རེད། དེ་བར་ཐག་ལ་ནི་མི་ཁ་ཤས་ཀྱིས་འགབ་འགྲོ་གི་འདུག་ང་ཚོ་ཁོ་དམག་མི་ཟུར་པ་ཅིག་རེད་ལབ་ན་དམག་མི་དེ་ཚོ་གིས་རྒྱལ་དར་ཁུར་ནས་ལབ་ཡོང་གི་འདུག་དེ་ཡིན་དུས་ཨ་ནི་དེ་གཅིག་བསམ་བློ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་བཏང་ཡོད་ན། དེ་བྱས། དེ་ནང་བཞིན་མི་རིགས་གཞན་དག་ད་འདི་ནང་ལ་ད་ཅི་གསུངས་རོགས། ང་ཚོ་གཅིག་པུ་ཡིན་དགོས་མ་རེད། ད་མི་སྣ་གལ་ཆེན་པོ་བླ་ན་མེད་པའི་མཛད་རྗེས་བཞག་པ་ལབ་ཡ་ཅིག་ཡོད་རོགས། དེ་ཡིན་དུས་ད་ཅི་ཨ་རུ་ན་ཅལ་གྱི་མངའ་སྡེ་སྤྱི་ཁྱབ་ཅེས་དཔེ་བཞག་སོང་། དེ་ཡིན་དུས་ད་ལྟ་ཞུ་ཡ་ལ། ད་ལྟ་བར་དུ་རྣམ་པ་ཚོ་གི་ཐུགས་སྣང་གནང་ཡ་ནང་ལ། དེ་འདྲའི་གབ་ས་རག་འདུག་བས། དང་པོ་རག་གི་རེད་བས། དང་པོ་དེ་རེད། གཉིས་པ་དེ་དེ་འདྲའི་སྐུལ་བ་བྱུང་འདུག་བས། ལུང་པ་འདིའི་ནང་ལ་མི་ཆེན་པོ་འདི་འདྲ་འདི་འདྲ་གྲོངས་སོང་རེད་ལབ་ནས། ཨ་ནི་ང་ཚོ་བོད་ཀྱི་རྒྱལ་དར་དེ་སྐུ་ཕུང་སྒང་ལ་སྐུལ་བ་བྱུང་འདུག་བས། དེ་བྱུང་མེད་ན་ཡིན་གཅིག་མིན་གཉིས་ཨུ་ཚུགས་རྒྱག་ནས་ཕ་གི་ལ་བྲིས་དགོས་ཡ་གི་གནས་སྟངས་ཡོད་རེད་བས། འོ་དེ་དེ་ཚོ་ལ་དང་པོ་ལན་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་སྒྲིག་གཞི་ནང་ལ་སོག་སྒྲ་མང་པོ་ཅིག་ཡོང་བསྡད་ཡ་དེ་དགོངས་ཚུལ་བྱུང་ཡ་དེ་ད་ག་རང་ང་ཚོ་ཚོགས་ཆུང་ལ་དེ་བསམ་ཚུལ་འདྲ་བོ་དེ་བྱུང་སོང་། དེ་བྱས་དུས་སྒང་ལ་ཨ་ནི་ད་རྗེས་ནས་མར་གཏན་འབེབས་ག་འདྲས་འགྲོ་ན་ཡ་དེ་ཨ་ནི་སྤྱིར་བཏང་ང་ཚོ་སོག་སྒྲ་བཞག་ཡ་དེ། ད་རེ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 ་བཞག་དེ་དགོས་ན་ནི་ཡང་ང་ཚོ་མཐའ་འདྲ་དང་མཚམས་འདྲ་བོ་དེ་ཟིན་ཡ་དེ་ཁག་པོ་རེ་ཅིག་འདུག་དེ་འདྲ་ཡིན་དུས་སྒང་ལ་དེ་འདྲ་འདྲ་ཅིག་ཡིན། དེའི་སྒང་ལ་ང་ཚོ་གི་ངོས་ནས་ཨ་ནི་དེ་ལ་མཁྲེགས་བཟུང་འདྲ་བོ་དེ་འདྲ་གང་ཡང་མེད། དེ་དང་གཅིག་བྱས། ཨ་ནི་ད་ག་ནང་བཞིན་པའི་ད་ལྟ་ད་ལྟ་རྒྱལ་དར་བཀབ་ཡ་དེ་སྒང་ལ་སོག་སྒྲ་ཡོད་པ་དང་དེའི་ཐོག་ལ་གསུང་ཡ་དེ་དང་དེ་ཚོ་དྲང་མོ་དེ་ཚོ་ཚང་མ་ལ་གང་ལྟར་ང་ཚོ་ཚོགས་ཆུང་གི་ངོས་ནས་ཅིག་ད་ཁོ་བསམ་བློ་མང་པོ་ཅིག་ནས་ཕྱོགས་མང་པོ་ཅིག་ང་ཚོ་ད་ཚོགས་ཆུང་གི་བསམ་བློ་བཏང་སྟངས་དེ་ད་གིན་ད་ཚར་ཁ་ཤས་ཅིག་ཞུས་ཚར་ཡིན། ད་ག་རང་ཡིན། དེའི་ཐོག་ལ་ཡང་ང་ཚོ་ཚོགས་ཆུང་གི་བསམ་ཚུལ་སྒང་ལ་མཁྲེགས་བཟུང་གང་ཡང་མེད། བརྗོད་པ་གཉིས་པའི་ཐོག་ལ་ག་འདྲས་འགྲོ་བ་ཡིན་ན་ཡང་དེ་མཁྲེགས་བཟུང་ཞུ་བྱ་གང་ཡང་མེད། དེ་ནས་གཞན་པ་གཅིག་ལ་ཡང་། ད་ལྟ་རྒྱལ་དར་ཤེད་ཕབ་གནང་ཕྱོགས་དེ་སྐོར་ལ་རེད། ད་རྒྱལ་དར་ཤེད་ཕབ་གནང་ཕྱོགས་ཀྱི་འཛམ་གླིང་རྒྱལ་ཁབ་གཞན་དག་གི་ཡིན་ན་ཡང་རྒྱལ་དར་ཤེད་ཕབ་གནང་ཕྱོགས་དེ་ག་འདྲ་རེད་ཤག་ལབ་ན། ཡིན་གཅིག་མིན་གཅིག་རྒྱལ་དར་གྱི་ཡར་བསྒྲེངས་བཞག་ཡོད་རྒྱུ་ཅིག་ཡིན་དགོས་ཡ་ངེས་པ་མི་འདུག་ཁོ་རང་ཚོ་རྒྱལ་དར་ཤེད་ཕབ་ཀྱི་ལས་འགུལ་དེ་སྤེལ་འོང་དུས་སྒང་ལ་རྒྱལ་དར་དེ་ཤེད་ཕབ་བྱེད་ཡ་ལ་དང་པོ་མཐོན་པོར་བསྒྲེངས་དགོས་ཡོད། དེ་ནས་རིམ་པས་བཞིན་དུ་ནི་དར་ཤིང་གི་ཕྱེད་ཀ་བར་དུ་མར་ཕབ་དགོས་ཡོད། མར་ལེན་པའི་སྐབས་སུ་ཡང་ཁ་ཐུག་ལ་མར་མ་ལེན་བྱས་དེ་ནས་ཡར་རྩེ་བར་དུ་ཕབ་ནས་ཨ་ནི་མར་ལེན་དགོས་ཡོད་ཟེར་ནས་གང་ལྟར་རྒྱལ་དར་ཤེད་ཕབ་ཀྱི་འགྲོ་སྟངས་དེ་ཁོ་ཡོངས་གྲགས་འདྲ་ཅིག་ཆགས་བསྡད་ཀྱི་བསྡད་ཤག་དེ་བྱེད་དུས་སྒང་ལ་ང་ཚོ་རྒྱལ་དར་གྱི་ཤེད་ཕབ་ཀྱི་དགོས་ཡ་རྣམ་གཞག་དེ་མ་གཏོགས་ཁོ་ཡང་ཅིག་རྒྱལ་དར་ཤེད་ཕབ་བྱེད་ཡ་ལ་ཡིན་གཅིག་མིན་གཅིག་དེ་ལ་རྒྱལ་དར་ཅིག་ཡར་བཙུགས་བཙུགས་པ་འདྲ་ཅིག་དགོས་ཡ་ལ་ངོས་འཛིན་བྱས་མེད་བྱས་ནས། དེ་གཅིག་ཡིན། དེ་ནས་མི་རིགས་གཞན་ལ་ཡང་ད་ལྟ་རྒྱལ་དར་གྱི་སྐུ་ཕུང་འགེབས་ཡ་དེ། ང་ཚོ་གི་འདི་ལ་དགག་བྱ་མེད་ཟེར་མ་གཏོགས་ང་ཚོ་མི་རིགས་གཞན་ལ་འགེབས་དགོས་རེད་ཟེར་ནས་དེ་འདྲའི་རྩ་བ་ཉིད་ནས་འདི་ནང་ལ་ཞུས་མེད། དེ་ཡིན་དུས་སྒང་ལ་ང་ཚོ་འདི་ལ་ཀ་པ་ཁ་པ་གི་ནང་ལོགས་ལ་མདོར་ན་ཨ་ནི་གཅིག་ང་ཚོ་ད་ལྟ་འདི་ལ་རྒྱལ་དར་སྐུ་ཕུང་ལ་འགེབས་པ་དེའི་ནང་ལོགས་ལ་མཛད་གཙོ་ལས་ཟུར་ལས་གཞན་བོད་རྒྱལ་ཁབ་དང་མི་རིགས་རྩ་དོན་འཐབ་རྩོད་ལ་མཛད་རྗེས་བླ་མེད་བཞག་པའི་མི་སྣ་སྐུ་གཤེགས་ཚེ་སྐུ་ཕུང་ལ་བོད་ཀྱི་རྒྱལ་དར་འགེབས་ཆོག་འོན་ཀྱང་བཀའ་ཤག་གི་བཀའ་འཁྲོལ་དགོས་ཟེར་དེ་མ་གཏོགས། འདི་གི་གང་ལྟར་བོད་རྒྱལ་ཁབ་དང་མི་རིགས་ལ་མཛད་རྗེས་བླ་མེད་བཞག་མཁན་དེ་ལ་ང་ཚོ་ཡང་ཁོ་དེ་འདྲས་ཀྱི་རྒྱལ་དར་སྐུ་ཕུང་ལ་འགེབས་ཡག་གི་ཐུགས་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་ལ་བཀའ་ཤག་བཀའ་འཁྲོལ་བྱས་ནས་འགེབས་ཆོག་ཡག་གི་ལམ་ཁ་ཅིག་མ་གཏོགས་དེ་ལ་མི་རིགས་ཀྱི་དབྱེ་བ་འདྲ་བོ་དང་དེ་འདྲས་མེད་པ་ཅིག་ལ་ངོས་འཛིན་བྱེད་ཡག་མ་གཏོགས་ཡང་ང་ཚོ་མི་རིགས་གཞན་པ་ཅིག་ལ་ཕར་འདུག་སེ་སྐྱེལ་ག་འགྲོ་དགོས་ཡག་གི་བསམ་བློ་དེ་བཏང་མེད་ཟེར་ནས་དེ་གཅིག་ཡིན། དེ་ཕན་ཆད་ཡིན་ས་རེད་དེ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་8པ་ནང་གསེས་10པ་དང་འབྲེལ་བའི་ཐོག་ལ་ཡ། ད་ལྟ་དོན་ཚན་10པའི་ནང་དེ་ཡ་གཞུང་འབྲེལ་མཛད་སྒོ་སྐབས་དེ་ཡ་བོད་ཀྱི་རྒྱལ་དར་ངེས་པར་དུ་སྒྲེང་འཛུགས་བྱེད་དགོས་ཡོད་ཅེས་འཁོད་བཞག་འདི་དང་འབྲེལ་བའི་ཐོག་ནས་མཛད་སྒོ་འདི་གའི་སྐབས་དེ་ལ་ཡ་གནད་ཡོད་རྒྱལ་ཁབ་ཀྱི་རྒྱལ་དར་འདི་སྒྲེང་འཛུགས་བྱེད་དགོས་ཀྱི་ཡོད་དམ་མེད་དང་། གལ་ཏེ་བྱེད་དགོས་ཀྱི་ཡོད་པའི་དབང་དུ་བཏང་པ་ཡིན་ན། བོད་ཀྱི་རྒྱལ་དར་འདི་ཕྱོགས་གཡས་ངོས་ཕྱོགས་ལ་ཡིན་ནའི་འདྲ་གཡོན་ཕྱོགས་ངོས་ལ་ཡ་འདི་འདྲའི་ཐོག་ལ་ཡ་ཚོགས་ཆུང་ངོས་ནས་གྲོས་བསྡུར་བྱུང་ཡོད་མེད་ཐོག་ལ་ཡ་ལན་འདེབས་ཤིག་གནང་རོགས་གནང་ཞུ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་8པའི་ནང་གསེས་10པ་དེ་ལ་ཡ་ཨ་ནི་ང་ཚོ་དབུས་ས་གཉིས་ཀྱི་བོད་ཀྱི་རྒྱལ་དར་ངེས་པར་དུ་བསྒྲེང་དགོས་ཡ་དུས་ཚིགས་ཀ་ཁ་ག་ང་ཅ་གསུམ་དེ་ལ་ཡ་རྒྱལ་དར་ངེས་པར་དུ་བསྒྲེང་དགོས་ཟེར་ཡ་དེ་ལ་བོད་ཀྱི་རྒྱལ་དར་མ་གཏོགས་གནད་ཡོད་རྒྱལ་ཁབ་ཀྱི་རྒྱལ་དར་དེ་འདྲ་ལ་གོ་དགོས་ཡ་གལ་ང་ཚོའི་ངོས་ནས་ཚོགས་ཆུང་ངོས་ནས་མེད། གཅིག་རེད། གཉིས་ནི་ད་གནད་ཡོད་རྒྱལ་ཁབ་ཀྱི་ད་ལྟ་རྒྱལ་དར་བསྒྲེང་ཡག་གི་དུས་ཚོད་དེ་འདྲ་ལ་ཡང་ང་ཚོ་གི་དེ་ནི་གནད་ཡོད་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་ཀྱི་རྒྱལ་དར་བསྒྲེང་ཡག་དང་རྒྱ་ལོ་ལེན་ཡག་གི་དེ་ཟུར་དུ་གཅིག་ཡོད། ཡིན་པ་ཡིན་ན་ཡང་ད་དེ་རྒྱལ་དར་དེ་གཡས་ལ་བཞག་གི་རེད་གཡོན་ལ་བཞག་གི་རེད་ཟེར་ཡག་གི་ཁྲིམས་དེ་ང་ཚོ་བཟོས་མེད། དེ་ག་རེ་བྱས་ནས་མ་བཟོས་རེད་ལབ་ན་རྒྱལ་ཁབ་སོ་སོ་ལ་ཡང་ཁྲིམས་ཅིག་འདུག་དེ་འགྲོ་འོང་དུས་སྒང་ལ་ང་ཚོས་ཡང་ཁ་གསལ་པོ་ཅིག་བཟོས་པ་ཡིན་ན། ཏག་ཏག་འདྲ་ཅིག་བསྡད་ཀྱི་མི་འདུག་བསམ་བསམ་འདྲ་ཅིག་གི་ཐོག་ནས་ང་ཚོས་དེ་ལ་ཁ་གསལ་པོ་གང་བཟོས་མེད་ཞུ། དེ་རྗེས་ཀྱི་ལེའུ་གསུམ་པ་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་ཕྱོགས་ཀྱི་ཐོག་ལ་བརྗོད་པ་དང་པོ་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། ད་ལྟ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལོ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ད་ལྟ་གྲོས་ཚོགས་ནང་གཏན་འབེབས་གནང་བཞིན་པ་འདི་ལན་ཅིག་གསན་རོགས་གནང་། ལེ་ཚན་ནང་མུ་མཐུད་ནས་གསན་གཟིགས་ཐུབ་ཀྱི་རེད། གསན་མཁན་རྣམ་པ་ཚོ་གིས་འདི་མང་ཚོགས་ལ་ཡི་མཁྱེན་རྟོགས་ཀྱི་ཆེད་དུ་བརྒྱུད་སྐུལ་གནང་རོགས་ཞེས་ཞུ་ཡས་ཡིན། བཀའ་དྲིན་ཆེ།